ད་ནང་པའི་ཚན་རིག་སློབ་ཚན་སྔོན་ལ་ཁྲིད་རྒྱུ་བྱས། ཕལ་ཆེར་ཤོག་གྲངས་འདི་ཡིན་པ་ཡོད། 71། 71་རེད་པས། རེད་རེད། 71། རྟགས་རྒྱབ་འདུག་བ། 71། ཁ་སང་ང་རང་ཚོ་ཨ་ནི་གཅིག་དང་ཐ་དད་ཟེར་ཡ་གི་སྐོར་དེ་ད་ཁྲིད་ཚར་བ་རེད། སློབ་ཚན་དེ་ཚར་རེད། ད་ད་རིང་སློབ་ཚན་ད་འདི་རེད། ད་དང་པོ་འདི་བརྗེད་ཀྱི་ཡོད་མ་རེད། ས་བཅད་དེ། ནང་པའི་ཚན་རིག་བཤད་པ་ལ་ས་བཅད་ལྔ་ཡོད་པ། ཨོ། ཨེ་སྐད་ཆོ། ཁྱོད་ཚོ་རི་ཀོར་ཌིང་གནང་མཁན་ཚོ་རི་ཀོར་ཌིང་གནང་། མོ་བལ་ཕོན་ཡོད་ན་སྐད་དེ་ཕར་བསད་བཞག་པ། རི་ཀོར་ཌིང་གནང་མཁན་ཚོ་རི་ཀོར་ཌིང་གནང་། ཨོ་ཡ། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེབ་ལྔ་པ་གི་ཤོག་གྲངས་31་ལ་ཚང་མས་གཟིགས་རྒྱུ་བྱས། ད་ད་རིང་ང་ཚོའི་སློབ་ཚན་དེ་ནང་པའི་ཚན་རིག་གི་སློབ་ཚན་དེ་ཨ་ནི་ནང་པའི་ཚན་རིག་བཤད་པ་ལ་ས་བཅད་ལྔ་ཡོད་པ་བྱས། ལྔ་ཡི་ནང་གི་ཤེས་བྱ་ཡུལ་གྱི་རྣམ་གཞག་དང་པོ། ས་བཅད་དང་པོ། ཤེས་བྱ་ཡུལ་གྱི་རྣམ་གཞག་དེ་ཨ་ནི་བཤད་དང་ཤོད་བཞི་པ་བྱས། ཤེས་བྱ་ཡུལ་གྱི་རྣམ་གཞག་ལ་ཡང་ནང་གསེས་ཀྱི་ས་བཅད་མང་པོ་ཡོད་པའི་ནང་ནས་ད་རིང་འདི་ས་བཅད་གསུམ་པ། ད་སྡེ་ཚན་གསུམ་པ། སྤྱི་དང་བྱེ་བྲག་བཤད་པ་ཟེར། ད་དེ་སྤྱི་དང་བྱེ་བྲག་ཟེར་སྐོར་དེ་སྤྱི་དང་བྱེ་བྲག་བཤད་པ་ཟེར། ཡ་ད་ཚང་མས་གཟིགས་ཤོག་ཨ། སྤྱི་དང་བྱེ་བྲག་གི་རྣམ་གཞག་བཤད་པ་ལ་བྱས། ད་འདི་ལ། སྤྱི་དང་བྱེ་བྲག་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་འཇིག་རྟེན་ཡོངས་གྲགས་ལ་ཨ་ནི་སྤྱི་ཟེར་ཡ་གཅིག་དང་བྱེ་བྲག་ཟེར་སྦྱོར་བ་འདིའི་སྐད་ཆ་དེ་མ་རེད། ད་ནམ་རྒྱུན་ཡོངས་གྲགས་ལ་ཡིན་པ་ཡིན་ན། སྤྱི་ཟེར་དུས་དཔེར་ན་ད་གཅིག་གི་འཛམ་བུ་གླིང་སྤྱི་ཟེར་མཁན་འདྲ་བོ། འཛམ་གླིང་སྤྱིའི་གནས་ཚུལ་ཟེར་ཡ་འདྲ་བོ། ད་ཡང་འཛམ་གླིང་ནང་ལ་ཡང་བྱེ་བྲག་རྒྱ་གར་གྱི་གནས་ཚུལ་ཟེར་ཡ་འདྲ་བོ། ད་ཡང་རྒྱ་གར་ཡིན་པ་ཡིན་ན་ཡང་རྒྱ་གར་རྒྱལ་ཁབ་ཀྱི་སྤྱི་ཡོངས་ཀྱི་གནས་ཚུལ་དང་ཡང་ཨ་ནི་ཅིག་གི་སི་ཊེ་ཊི་དེ་ལུང་ཚན་ག་ཚོད་རེད་ད། ཡུལ་སྡེ་སོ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 ་གི་གནས་ཚུལ་ཡོད་རེད་པ། ད་ཡང་ཡུལ་སྡེ་དཔེར་ན་སི་ཊེ་ཊི་ཧི་མ་ཅལ་པར་དེཤ་གཅིག་པ་གཅིག་ཡིན་པ་ཡིན་ན་ཡང་ཡང་ཅིག་ཀང་ར་རྫོང་ཁོངས་ཡིན་མིན་གྱི་གནས་ཚུལ། ད་ཡང་ཀང་ར་རྫོང་གཅིག་པ་ཡིན་ན་ཡང་དེ་ནང་ནས་མེ་ལོ་གན་ཇི། ཡང་མེ་ལོ་གན་ཇི་གཅིག་ལ་གཅིག་པ་བསྡད་ཀྱི་ཡོད་པ་ཡིན་ན་ཡང་དེ་ནང་ནས་སོ་སོའི་ཁྱིམ་ཚང་འདུག་སེ་ཡོད་རེད་པ། ད་གང་ལྟར་སྤྱི་དང་བྱེ་བྲག་ཟེར་ཡ་གི་རྩ་བའི་འགྲོ་སྟངས་ཅིག་ཡོད་རེད་པ། དེ་བྱས་ཙང་དེ་ཡིན་དུས་སྤྱི་བཏང་གི་དེ་བྱས། ད་ནང་པ་སངས་རྒྱས་པའི་ཨ་ནི་གསུང་རབ་ལྷག་པར་དུ་ཚན་རིག་གི་ནང་ལ་སྤྱི་དང་བྱེ་བྲག་ཟེར་ཡ་དེ་ཨ་ནི་བའི་མཚན་ཉིད་བཞག་པའི་ཐོག་ནས་ཐག་བཅད་བྱས། འདི་འདྲ་གཅིག་ལ་སྤྱི་ཟེར་གྱི་རེད། འདི་འདྲ་གཅིག་ལ་བྱེ་བྲག་ཟེར་གྱི་རེད་བྱས་ནས་སྤྱི་དང་བྱེ་བྲག་གི་དབྱེ་བ་དེ་གསུངས་བཞག་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་ད་ནང་པའི་ཚན་རིག་གཞི་བཞག་བྱས་ནས་སྤྱི་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་བྱེ་བྲག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་དེ་ཡག་པོ་ཅིག་མཁྱེན་དགོས་རེད། རེད་བ། ད་འདི་མར་འགྲོ་ན། སྤྱི་དང་བྱེ་བྲག་གི་རྣམ་གཞག་བཤད་པ་ལ། རང་གི་སེལ་བ་ལ་རྗེས་སུ་འགྲོ་བའི་ཆོས་དེ་སྤྱི་ཡི་མཚན་ཉིད་ཟེར་བ། ད་ཁྱེད་རང་ཚོ་པེན་སིལ་གྱིས་རྟགས་རྒྱག་རང་གི་སེལ་བ་ལ་ཟེར་བ། རང་གི་ཟེར་ན་རང་སྒྲ་དེ་ཆོས་ཅན་ག་འདྲ་ཅིག་འཁྱེར་བ་ཡིན་ན་དེ་ལ་གོ་ཐུབ་པ་རེད་བ། ད་གང་ལྟར་སྤྱི་ཡིན་མཁན་གྱི་ཆོས་ཅན་ཅིག་བཞག་ཡིན་ན། སྤྱི་རང་རང་གི་ཟེར་ངེས་ར། ད་གང་ལྟར་རང་གི་བྱས། སེལ་བ་ལ་ཞེས་པའི་སེལ་བ་དེ་བྱེ་བྲག་གི་དོན་རེད། རང་གི་སེལ་བ་ལ་རྗེས་སུ་འགྲོ་བ་ལབ་པ་དང་རང་གི་བྱེ་བྲག་ལ་རྗེས་སུ་འགྲོ་བ་ལབ་པ་གཉིས་གཅིག་པ་རེད། བྱས་ཙང་གའུ་ས་ལ་སེལ་ཟེར་ཡ་ལ་པེན་སིལ་རྟགས་བརྒྱབ་ནས་དེའི་འོག་ལ་བྱེ་བྲག་ཟེར་བྲིས། རང་གི་སེལ་བ་ལ་ཟེར་དུས་རང་གི་བྱེ་བྲག་ལ་ཟེར་སོང་ང་། ཨོ། ནམ་རྒྱུན་ང་རང་ཚོ་སྤྱི་དང་སེལ་བ་ལབ་ཡོང་དུས་སྤྱི་བྱེ་བྲག་ཟེར་བ། སྤྱི་དང་སེལ་བ། སྤྱི་བྱེ་བྲག་ཟེར་གྱི་ཐ་སྙད་དེ་ལ་སྤྱི་དང་སེལ་བ་ཟེར་ལབ་ཆོག་སྤྱི་དང་བྱེ་བྲག་གི་རྣམ་གཞག་ལབ་ཡ་དེ་ལ་སྤྱི་དང་སེལ་བའི་རྣམ་གཞག་ལབ་ཆོག་དེ་ཙང་སེལ་བ་ཟེར་དུས་བྱེ་བྲག་ཟེར་གྱི་ཡོད་རེད་སོང་ང་། རང་གི་སེལ་བ་ལ། རྗེས་སུ་འགྲོ་བའི་ཆོས། ད་རྗེས་སུ་འགྲོ་བའི་ཆོས་ཟེར་ཡ་དེ་ལ་གོ་རྒྱུ་གཉིས་ཡོད་རེད། ཁྱོན་ནས་མ་བརྗེད་ཨ། རྗེས་སུ་འགྲོ་བ་ཞེས་པའི་དོན་དག་དེ། དེའི་རྗེས་སུ་དེ་འགྲོ་གི་རེད་ཞེས་པའི་དོན་རེད་བ། ད་དེའི་རྗེས་སུ་དེ་འགྲོ་གི་རེད་ཞེས་པའི་དོན་དེ་དེའི་རྗེས་སུ་ཟེར་ཡ་ལ་གཉིས་ཡོད་རེད། དཔེར་ན་ང་རང་ཚོ་ཡིན་ན་ཡང་སྐད་ཆ་བཤད་ཡ་ཡིན་པ་ཡིན་ན་ཕལ་སྐད་ལ་སྐད་ཆ་བཤད་ཡ་ཡིན་ན། ཨ་མ་གཅིག་ལ་ཡ་ཕ་མ་གཅིག་ལ་ཕྲུ་གུ་ཡོད་ན། ད་ཕྲུ་གུ་དེ་ཕ་མ་དེ་གི་རྗེས་སུ་འགྲོ་གི་རེད་ཟེར་ལབ་ཡོང་དུས་ཕ་མ་དེ་སྔོན་ལ་བྱུང་། ཕྲུ་གུ་དེ་བུ་ཕྲུག་དེ་ཕ་མ་དེ་གི་འབྲས་བུ་བྱས་གཞུག་གུ་བྱུང་། བྱས་ཙང་འབྲས་བུ་ཕྲུ་གུ་དེ་ཕ་མའི་རྗེས་སུ་འགྲོ་གི་རེད་ལབ་དུས་རྒྱུ་དང་འབྲས་བུའི་ཐོག་ནས་འབྲེལ་བའི་ཐོག་ནས་རྗེས་སུ་འགྲོ་སྟངས་སྐད་ཆ་བཤད་ཀྱི་ཡོད་རེད། དུ་བ་མེ་ཡི་རྗེས་སུ་འགྲོ་ལབ་པ་ཡིན་ན། འོ་དུ་བ་དེ་འབྲས་བུ་དང་མེ་དེ་རྒྱུ་བཞག་ནས་དུ་བ་དེ་དང་མེ་གཉིས་རྒྱུ་འབྲས་ཀྱི་འབྲེལ་བའི་སྟེང་ནས་རྗེས་སུ་འགྲོ་སྟངས་གཅིག་རེད། ཉམས་ལེན་བྱེད་པའི་སྐབས་ལ་ཐུན་དྲུག་ནང་ལ་དེ་འདྲ་ཞིག་ཡོད་བ། ཨ་ནི་ག་རེ་ཡིན་དགོས་ལ། ཐུན་དྲུག་གི་ནང་ལོགས་ལ་ཡ་ཨ་ནི་དེ་འདྲ་ཅིག་ཡོད་རེད། ད་ལྟ་བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་ལ་ཡ་རེད་བ། སོ་སོ་ལ་ཡ་ལུང་དང་རྟོགས་པའི་ཡོན་ཏན་གྱི་ཆོས་ག་འདྲས་ཅིག་ག་ནས་ཡོང་བ་ཡིན་ན་ཡང་། དེ་ཡོང་ཡ་དེ་དགེ་བའི་བཤེས་གཉེན་ལ་ཡ་བསྟེན་ཚུལ་ལ་རག་ལས་ཀྱི་རེད་ཟེར་ཅིག་མདོར་ན་ཅིག་མ་རེད་ག་རེ་ཟེར་ད། དུས་གསུམ་ཕྱོགས་བཅུའི་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཞིང་དུ་རྒྱལ་བའི་མཛད་པ་ཤར། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། རྡོ་རྗེ་འཆང་གིས་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས། ལྷག་པའི་ཞིང་གི་དམ་པ་ལེགས་མངའ་བའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། ད་འདི་ཞུ་སྟེ། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། བྱས་ཙང་ཀ་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན་ཟེར་དུས་མཆོག་དང་ཐུན་མོང་གི་དངོས་གྲུབ་དེ་འབྲས་བུ་བཞག་དེ་འདྲའི་གི་མཆོག་དང་ཐུན་མོང་གི་དངོས་གྲུབ་རང་ལ་ཨ་ནི་ཐོབ་པར་བྱེད་པ་ལ། མཆོག་དང་ཐུན་མོང་གི་དངོས་གྲུབ་ཡོང་ཡས་ཀྱི་རྒྱུ་དེ་ག་རེ་རེད་ལབ་ན། མགོན་ཁྱོད་ཚུལ་བཞིན་བསྟེན་པའི་ཟེར་དེ་རེད། མགོན་ཁྱོད་བླ་མ་རྡོར་འཆང་ཁྱེད་རང་ཨ་ནི་བའི་བཤེས་གཉེན་བསྟེན་ཚུལ་ནས་གསུངས་པ་ནང་བཞིན་གྱི་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་གཉིས་ཀྱི་ཐོག་ནས་བླ་མ་རྡོར་འཆང་ཁྱེད་རང་ཚུལ་བཞིན་དུ་བསྟེན་སོང་ན། ཚུལ་བཞིན་དུ་བསྟེན་པ་དེ་རྒྱུ་བྱས། དེའི་རྗེས་སུ་ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་འབྲས་བུ་དེ་ཡོང་གི་རེད་ལབ་འདུག་བ། འོ་འདི་ཚོ་བྱས་ཏེ་རྒྱུ་དང་འབྲས་བུའི་ཚུལ་གྱིས་རྗེས་སུ་འགྲོ་བ་ཟེར་དེ་རེད། རེད་སོང་བ། རྗེས་འགྲོ་ལ་གཅིག་འདི་རེད། ཚིག་འདི་ལྟ་ད། ཐུང་ཐུང་བྱས་ན་རྗེས་འགྲོ་ལབ་པ་རེད། རིང་པོ་བྱས་ཡིན་ན་རྗེས་སུ་འགྲོ་བ། རྗེས་སུ་འགྲོ་བ་ཟེར་དེ་ཚིག་རིང་པོ་བྱས། རྗེས་འགྲོ་ཟེར་དེ་ཚིག་ཐུང་ཐུང་རེད། རེད་སོང་བ། བྱས་ཙང་ད་རྗེས་འགྲོ་ལ་གཅིག་འདུག་བ། ད་ད་ལྟ་སྤྱི་དང་བྱེ་བྲག་གི་སྐད་ཆ་བཤད་ཡོང་དུས་རྒྱུ་འབྲས་ཀྱི་རྗེས་སུ་འགྲོ་བའི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། རྒྱུ་འབྲས་ལ་སྔ་ཕྱི་ཡོད་རེད། སྤྱི་བྱེ་བྲག་ལ་སྔ་ཕྱི་ཡོད་མ་རེད། དུས་མཉམ་རེད། རེད་བ། དེ་ཟེར་དུས་རྒྱུ་དང་འབྲས་བུའི་སྐོར་ལ་རྗེས་སུ་འགྲོ་བའི་རྗེས་འགྲོ་དེ་སྔ་ཕྱི་བཞག་པའི་ཐོག་ནས་འབྲས་བུ་དེ་ཕྱི་མ་འབྲས་བུ་དེ་སྔ་མ་རྒྱུ་ཡི་རྗེས་སུ་འགྲོ་བ་དེ་གོ། སྤྱི་དང་བྱེ་བྲག་གི་རྗེས་འགྲོ་དེ་དུས་མཉམ་བཞག་ནས་དུས་མཉམ་པའི་བྱེ་བྲག་དེ་ཨ་ནི་བྱེ་བྲག་རང་དང་དུས་མཉམ་པའི་སྤྱི་དེ་གི་ཨ་ནི་རྗེས་སུ་འགྲོ། ད་འདི་ལབ་དུས་ཙམ་པ་ག་ས་སྤྱི་དེ་ལ་འདི་ལབ་དུས་ག་རེ་ཟེར་བ་ལབ་ན་སྐབས་འདིར་རྗེས་སུ་འགྲོ་ཟེར་དེ་ཁྱབ་པའི་དོན། ད་དོན་དག་མདོར་བསྡུས་ན། དཔེ་ཅིག་བཞག་ན་ཡག་པོ་འདུག་དཔེར་ན་ཤེས་བྱ་ལབ་པ་ཡིན་ན་ཚང་མས་ཤེས་ཀྱི་རེད་བ། ཤེས་བྱ་ཡོད་པ་གཞི་གྲུབ་ལབ་ན་སྤྱི་རེད། རྟག་པ་ལབ་ན་ཤེས་བྱ་ལ་ལྟོས་ཏེ་བྱེ་བྲག་རེད། མི་རྟག་པ་ལབ་ན་ཤེས་བྱ་ལ་ལྟོས་ཏེ་བྱེ་བྲག་རེད། དེ་ཡིན་དུས། སྤྱི་ཤེས་བྱ་དེ་རྟག་པ་ལ་རྗེས་སུ་འགྲོ་ཞེས་པའི་དོན་དག་དེ། སྤྱི་ཤེས་བྱ་དེ་རྟག་པ་ལ་ཁྱབ་པའི་དོན་རེད། སྤྱི་ཤེས་བྱ་དེ་རྟག་པ་ལ་ཁྱབ་སྟངས་ག་རེ་རེད་ལབ་ན། རྟག་པ་ཁྱོད་ཤེས་བྱ་ཡིན། ཡང་ན་རྟག་པ་ཡིན་ན་ཤེས་བྱ་ཡིན་པས་ཁྱབ་པ། འོ་ད་དེ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྤྱི་ཡི་རིགས་དེ་བྱེ་བྲག་ལ་རྗེས་སུ་འགྲོ་ཞེས་པ་ནི་སྤྱི་ཡི་རིགས་དེ་བྱེ་བྲག་ལ་དུས་མཉམ་པའི་ཚུལ་གྱིས་ཁྱབ་པ། དུས་མཉམ་པའི་ཚུལ་གྱིས་ཁྱབ་ནས་བྱེ་བྲག་དེ་ཨ་ནི་ཡོད་ན་སྤྱི་དེ་ཡོད་པས་ཁྱབ་པ། འོ་དེ་འདྲ་ཞིག་གོ། བྱས་ཙང་དེ་ཡིན་དུས་ད་ལྟ་ཁྱེད་རང་ཚོ་སེམས་ལ་འདི་ཉར་ནས་རྗེས་སུ་འགྲོ་ཟེར་ཡ་ལ་གཉིས་ཡོད་པ་བྱས། སྐབས་འདིར་རང་གི་གསལ་བ་ལ་རྗེས་སུ་འགྲོ་ཞེས་པའི་དོན་དག་དེ་དུས་མཉམ་པའི་རྗེས་འགྲོ་རེད། དུས་མཉམ་པའི་རྗེས་འགྲོ། ཧ་གོ་སོང་ཨ། རྒྱུ་འབྲས་ཀྱི་རྗེས་འགྲོ་དེ་མ་རེད། དུས་མཉམ་པའི་རྗེས་འགྲོ། ད་གསལ་པོ་བྲིས་ལ་ཚིག་རེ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 ་འདི་ཤེས་དགོས་ཡ་གལ་ཆེན་པོ་རེད། འོ་ད་དེ་རེད། རང་གི་གསལ་བ་ལ་རྗེས་སུ་འགྲོ་བས། རྗེས་སུ་འགྲོ་མཁན་དེ་སྤྱི་བྱས། རྗེས་སུ་འགྲོ་ས་གི་ཡུལ་དེ་བྱེ་བྲག་རེད་སོང་ཨ། དེ་འདྲ་ཡིན་ཙང་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཆོས་དེ་སྤྱི་ཡི་མཚན་ཉིད་ཟེར་ཏག་ཏག་རེད་སོང་ཨ། ད་ ད་སྤྱི་ཡིན་ན་དེ་ཡིན་པས་ཁྱབ་ལབ། ད་མཚན་ཉིད་ཡིན་ཙང་ཁྱབ་པ་འགོག་གི་ངེས་པ་རེད་བ། དེ་འགྲིག་པ་བྱས། ད་མ་གཞི་འདི་འོག་དེ་འདུག་རང་གི་གསལ་བ་ཞེས་པ་རང་གི་བྱེ་བྲག་ལ་གོ་དགོས། དཔེར་ན། ཀ་བ་ལྟ་བུ་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཚུལ་ནི་ཙན་དན་གྱི་ཀ་བ། ཤུག་པའི་ཀ་བ། རྡོ་ཡི་ཀ་བ་ལྟར་བ། ཙན་དན་གྱི་ཀ་བ་ཟེར་ན་ཀ་བ་བྱེ་བྲག་པ་ཅིག་རེད་བ། ཤུག་པའི་ཀ་བ་ཟེར་ན་ཀ་བ་བྱེ་བྲག་པ་ཅིག་རེད་བ། རྡོ་ཡི་ཀ་བ་ཟེར་ན་ཀ་བ་བྱེ་བྲག་པ་ཅིག་རེད་བ། ད་ཙན་དན་གྱི་ཀ་བ་ཡིན་ནའི་འདྲ། ཤུག་པ་ཡིན་ནའི་འདྲ། རྡོ་ཡི་ཀ་བ་ཡིན་ནའི་འདྲ། འདི་གསུམ་ཀ་ལ་སྤྱི་བཏང་གི་ཀ་བ་ཟེར་མཁན་དེ་རྗེས་སུ་འགྲོ་བསྡད་ཡོད་རེད། ག་རེ་བྱས་ནས་ཟེར་ན་དེ་གསུམ་ཀ་ལ་ཁྱབ་བསྡད་ཡོད། གཅིག་ཀ་བ་དེ་ཨ་ནི་རྡོ་ཡི་ཀ་བ་ཙན་དན་ཀ་བ་གསུམ་ལ་ཁྱབ་བསྡད་ཡོད་རེད། དེ་ཡིན་ཙང་རྗེས་སུ་འགྲོ་བ་ལ། ད་འགྲིག་སོང་ཨ། འོ་དེ་རེད་ད། གསལ་བའམ་བྱེ་བྲག་ཡིན་ལ། ཀ་བས་དེ་དག་ཐམས་ཅད་ལ་ཁྱབ་པ་ཡིན་པས་ན་དེ་འདུག་དེ་དེ། ཀ་བས་ལ་སོང་བ་སྤྱི་ཀ་བ་དེ་གིས་ཀ་བ་ཟེར་བ་ལ་སྤྱི་བྲིས་ཐབས་ས་པ་ལ་ཟེར་སྤྱི། སྤྱི་ཀ་བ་དེ་གིས་དེ་དག་ཐམས་ཅད་ལ་དེ་དག་བ་ལ་བྱེ་བྲག་བྲིས། བྱེ་བྲག་ཨ་ནི་ཙན་དན་ཀ་བ། ཤུག་པའི་ཀ་བ། རྡོ་ཡི་ཀ་བ། བྱས་ཙང་སྤྱི་ཀ་བ་དེ་ཡི་བྱེ་བྲག་དེ་དག་ཐམས་ཅད་ལ་ཁྱབ་པ་ཡིན་པས་ན་ཀ་བ་དེ་ཉིད་རང་གི་གསལ་བ་ལ་རྗེས་སུ་འགྲོ་བ་ཞེས་བྱ་བའོ། ད་རེད་སོང་ཨ། འོ་ད་དེ་རེད་ད། རྗེས་འགྲོ་ཟེར་དེ་རེད་བྱས། ད་གཞི་ནས་སྤྱི་ལ་ཟེར། སྤྱི་དེ་ལ། སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་ན། སྒྲའི་བརྗོད་རིགས་ཞེས་པའི་དོན་དག་དེ་སྤྱི་ཞེས་པའི་སྒྲ་དེ་ཡོད་པའི་ཐོག་ནས་དབྱེ་བ་ཕྱེ་སྟངས་ཤིག་ལ་ཟེར་བ་རེད། བྱས་ཙང་སྒྲའི་བརྗོད་རིགས་ཟེར་དུས་སྒྲ་དེ་སྤྱི་ཞེས་པའི་སྒྲ་དེ་བརྗོད་པའི་སྒོ་ནས་དབྱེ་བ་ཕྱེ་སྟངས་ཤིག་ལ་ཟེར་བ་རེད། བྱས་ཙང་སྤྱི་ལ་སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་ན། དཔེར་ན་ད་དབྱེ་བ་ཚང་མ་ལ་སྤྱི་སྤྱི་ཞེས་པའི་ཚིག་འདི་བེད་སྤྱོད་བཏང་བ་བལྟས་ཟེར་ཡ། རིགས་སྤྱི་སྤྱི་བེད་སྤྱོད་བཏང་འགྲོ་བ་ཚིག་འདི། ཚོགས་སྤྱི་སྤྱི་བེད་སྤྱོད་བཏང་འགྲོ་བ། དོན་སྤྱི་སྤྱི་བེད་སྤྱོད་བཏང་འགྲོ་བ། ཨོ་དེ་བྱས་ན། སྤྱི་ལ་སྒྲའི་བརྗོད་རིགས་ཟེར་དུས་སྤྱི་ཡི་སྒྲ་ཡོད་པའི་ཐོག་ནས་དབྱེ་བ་ཕྱེ། སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་ན། རིགས་སྤྱི། ཚོགས་སྤྱི། དོན་སྤྱི་དང་གསུམ་བྱས། ད་དེ་ལ་ཡང་རིགས་སྤྱི་ཟེར་ན་ག་རེ་རེད་ལབ་ན། རང་གི་རིགས་ཅན་ལ་རྗེས་སུ་འགྲོ་བའི་ཆོས་དེ་རིགས་སྤྱི་ཡི་མཚན་ཉིད་ལ་རེད། ད་ཡང་ཚིག་བེད་སྤྱོད་ལོགས་ཀ་བཏང་རེད། ད་གིན་ག་རེ་ཟེར་སོང་། བྱེ་བྲག་ཟེར་ཡ་དེ་དང་གསལ་བ་གཉིས་གཅིག་པ་རེད་བ། ད་སྐབས་འདི་ལ་རང་གི་རིགས་ཅན་ལབ་འདུག་བ། རིགས་ཅན་ཟེར་བའི་རིགས་དེ་ག་རེ་རེད། སྤྱི་དེ་བྱས། ཅན་དེ་ག་རེ་རེད། རིགས་དེ་གང་ལ་ཡོད་སའི་གི་བྱེ་བྲག་ལ་གོ་བ། དེ་ཟེར་དུས་རིགས་ཅན་ལ་ཞེས་པའི་རིགས་ཅན་གྱི་འོག་ལ་པིན་སིལ་གྱི་རྟགས་རྒྱབ། བྱེ་བྲག་ལ་ཟེར་བ་དང་། རང་གི་རིགས་ཅན་ལ་རྗེས་སུ་འགྲོ་བ་ལབ་པ་དང་། རང་གི་བྱེ་བྲག་ལ་རྗེས་སུ་འགྲོ་བ་ལབ་པ་དང་། རང་གི་གསལ་བ་ལ་རྗེས་སུ་འགྲོ་བ་ལབ་པ་གཅིག་པ་རེད། རེད་སོང་ཨ། རིགས་ཅན། ཨ་སོང་ཨ། དཔེར་ན་ངས་ཁ་སང་ལབ་ཡིན་པ། ལག་པ་དང་ལྡན་པ་ཟེར་དུས་ལག་པ་ཡོད་ས་དེ་ལ་གོ་བ་རེད། རིགས་ཅན་ཟེར་དུས་རིགས་སྤྱི་ཡོད་ས་དེ་ལ་གོ་བ་རེད། བྱས་ཙང་བྱེ་བྲག་ཚང་མ་ལ་རིགས་སྤྱི་ཡོད་པ་ཡིན་ཙང་རིགས་ཅན་ཟེར་མིང་དེ་བཏགས། རིགས་ཅན་ཟེར་བཏགས་དགོས། ཧ་གོ་སོང་ཨ། འོ་ད་དེ་རེད་ད། རང་གི་རིགས་ཅན་ལ་རྗེས་སུ་འགྲོ་བའི་ཆོས་དེ་རིགས་སྤྱི་ཡི་མཚན་ཉིད། དཔེར་ན་ཀ་བ་ལྟ་བུ། རང་གི་ད་ཀ་བ་དེ་ཨ་ནི་དེ་ཡིན། ག་ས། རིགས་སྤྱི་ཡིན། ད་ཀ་བ་དེ་རིགས་སྤྱི་རེད་བ། ཀ་བ་ཁོ་རང་རིགས་སྤྱི་རེད་བ། ད་ཀ་བ་རིགས་སྤྱི་ཡིན་ན་རང་གི་གསལ་བ་ག་རེ་ལ་ཡ། རང་གི་རིགས་ཅན་ག་རེ་ལ་རྗེས་སུ་འགྲོ་གི་རེད་ལབ་ན། ད་གིན་ནང་བཞིན་རེད། རྡོ་ཡི་ཀ་བ། ཤུག་པའི་ཀ་བ་དེ་ཚོ་ཨ་ནི་རིགས་ཅན་རེད། རིགས་ཅན། ཀ་བ་གི་རིགས་ཅན། རེད་སོང་ཨ། རང་གི་རིགས་ཅན་ལ་རྗེས་སུ་འགྲོ་བའི་ཆོས་དེ་རིགས་སྤྱི་ཡི་མཚན་ཉིད། དཔེར་ན་ཀ་བ་ལྟ་བུ། ད་གཞི་ནས་འདི་ཟེར་ཡ་དེ། རང་གི་གསལ་བ་ལ་རྗེས་སུ་འགྲོ་བ་དང་རང་གི་རིགས་ཅན་ལ་རྗེས་སུ་འགྲོ་བ་གཉིས་དོན་འདྲ་བས། རིགས་སྤྱི་དང་སྤྱི་གཉིས་དོན་གཅིག་ཡིན་ནོ། ད་དེ་རྟགས་ཀྱང་། ཡ། སྤྱི་དང་རིགས་སྤྱི་གཉིས་དོན་གཅིག་རེད། སྤྱི་ཡིན་ན་རིགས་སྤྱི་ཡིན་པས་ཁྱབ། རིགས་སྤྱི་ཡིན་ན་སྤྱི་ཡིན་པས་ཁྱབ་ལ་ཁོ་གཉིས་དོན་གཅིག་རེད། སྤྱི་དང་རིགས་སྤྱི་གཉིས་དེ་ག་རེ་རེད། དོན་གཅིག་ཡིན་ལ། སྤྱི་དང་རིགས་སྤྱི་གཉིས་འགྲིག་སོང་ཨ། ཨོ། ད་དེ་ནི་འདི་རེད། རང་གི་ཆ་ཤས་དུ་མར་འདུས་པའི་གཟུགས་རགས་པ་དེ་ཚོགས་སྤྱི་ཡི་མཚན་ཉིད། ད་དེ་དོ་སྣང་སྤྲད་ཨ། ག་རེ་ཟེར་སོང་། ཚོགས་སྤྱི་ཟེར་བ། ཚོགས་སྤྱི། ཚོགས་སྤྱི་ཟེར་སོང་ཨ། ད་ཚོགས་ཟེར་ཡ་དེ་ག་རེ་ཚོགས་པ་རེད་ལབ་ན་དེ། རང་གི་ཆ་ཤས་དུ་མ་འདུས་ཟེར་ཡ་གི་འདུས་བ་ལ་ཚོགས་ལ་གཅིག་པ་རེད་ད། རང་གི་ཆ་ཤས། རང་གི་ཆ་ཤས་ཟེར་དུས་ཆ་ཤས་མང་པོ་རེད་བ། རང་གི་ཆ་ཤས་དུ་མ་ཟེར་དུས་མང་པོ། རང་གི་ཆ་ཤས་དུ་མ་འདུས་ལབ་པ་དང་རང་གི་ཆ་ཤས་དུ་མ་ཚོགས་ལབ་པ་གཉིས་གཅིག་པ་རེད་བ། རེད་སོང་། མི་མང་པོ་དེ་ཚོགས་བཞག་ལབ་ན་མི་རེ་རེ་ནས་ཆ་ཤས་ཚུར་བསྡུས་པའི་སྐད་ཆ་རེད་བ། ཟེར་དེ་ནང་བཞིན་བྱས་ནས་རང་གི་ཆ་ཤས་དུ་མ་བསྡུས། རང་གི་ཆ་ཤས་དུ་མ་ཚོགས་ཟེར་གཅིག་པ་རེད། རང་གི་ཆ་ཤས་དུ་མ་བསྡུས་པས། ད་གལ་ཆེ་ཤོས་འདི་ཤེས་པ་བྱེད་དགོས་རེད། ཚོགས་ཟེར་གྱི་དོན་དག་དེ་རང་གི་ཆ་ཤས་དུ་མ་བསྡུས་པ་རེད། ཡིན་ན་ཡང་། ཚོགས་སྤྱི་ཟེར་མཁན་དེ་ཆགས་པ་ལ་གཟུགས་ཅན་རགས་པ་ཅིག་ཡིན་གཅིག་མིན་གཅིག་ཡིན་དགོས། དེ་ཡིན་ཙང་འདི་འོག་དེ། རང་གི་ཆ་ཤས་དུ་མ་འདུས་པའི་གཟུགས་རགས་པ་དེ་ཟེར་སོང་། གཟུགས་རགས་པ་དེ་ཚོགས་སྤྱིའི་མཚན་ཉིད། ད་འདི་ཟེར་དུས་ཙམ་པ། ཚོགས་སྤྱི་ཡིན་ན་གཟུགས་རགས་པ་ཡིན་པས་ཁྱབ་རེད། གཟུགས་རགས་པ་ཡིན་ན་ཚོགས་སྤྱི་ཡིན་པས་ཁྱབ་རེད། དེ་ཡིན་ཙང་དེ། ཚོགས་སྤྱི་དང་གཟུགས་རགས་པ་གཉིས་དོན་གཅིག་འདི་རྟགས་གཅིག་ཀྱང་དེ་འཁྲུག་ཡ་ཉེན་ཁ་ཆེ་དྲགས་ཡོད། ཧ་སོང་ཨ། ཚོགས་སྤྱི་ཡིན་ན་གཟུགས་རགས་པ་ཡིན་པས་ཁྱབ། གཟུགས་རགས་པ་ཡིན་ན་ཚོགས་སྤྱི་ཡིན་པས་ཁྱབ། འདི་འགྲིག་སོང་ཨ། དོན་གཅིག་དེའི་དཔེ་ལ་དཔེར་ན་བུམ་པ་ལྟ་བུ་སྟེ། བུམ་པ་དེ་ཉིད་རང་གི་ཆ་ཤས། ཆུ། ཞབས། ལྟོ་བ། རྡུལ་ཕྲ་རབ་སོགས་དུ་མ་ཞིག་ཚོགས་པ་ལས་གྲུབ་པའི་གོང་བུ་ཡིན་པས་ན་ཚོགས་སྤྱི་ཡིན་ནོ། ཡ་ག་རེ་ཟེར་སོང་ཡ། བུམ་པ་ཟེར་མཁན་དེ་ག་རེ་ཡིན་ས། བུམ་པ་ཟེར་མཁན་དེ་རང་གི་ཆ་ཤས་ཟེར་ན། བུམ་པ་ཁོ་རང་གི་ཆ་ཤས། བུམ་པ་ཁོ་རང་གི་ཆ་ཤས་ནང་ལ་ག་རེ་ཡོད་རེད། ཆུ། མའོ་ཆ་ཤས་ཀྱི་ཆུ་ཟེར་གོ་རེད་ད། ཆ་ཤས་ཀྱི་ཆུ་མ་རེད་ད། དེ་སོང་ཨ། བུམ་པ་དང་བུམ་པའི་ནང་གི་ཆུ་གཉིས་དེ་བསྡུས་གྲྭ་གི་ལུགས་ལ། བུམ་པ་དང་བུམ་པའི་ནང་གི་ཆུ་བཏུང་ཡག་གི་ཆུ་ཅིག་ཡོད་རེད་བ། དེ་རྒྱུ་འབྲས་ཀྱི་འདྲ་བ་རེད། བུམ་པ་དང་བུམ་པའི་ཆ་ཤས་སུ་གྱུར་པའི་མའོ་ཆ་ཤས་ཀྱི་ཆུ་དེ་དུས་མཉམ་ཡིན་ལབ་པ་རེད། ཧ་གོ་སོང་ཨ། བྱས་ཙང་འདི་ཡིན་དུས་མ་འཁྲུགས། མའོ་ཆ་ཤས་ཆུ་ཟེར་ཆུ་ཐོག་གི་ཆུ་དེ་རེད། བུམ་པ་འདུག་ཟེར་ཆུ་བླུགས་ཟེར་ཆུ་ཐོག་ཧ་གོ་སོང་ཨ། ཡ། མའོ་ཆ་ཤས་ཆུ་དེ་ག་རེ། ཆུ་ཐོག་གི་ཆུ་དེ་རེད། རེད་སོང་ཨ། ཆ་ཤས་ཀྱི་ཆུ་དེ་ག་རེ། ས་ཆུ་མེ་རླུང་ཞེས་པའི་ཆུ་དེ་རེད། འཐུང་ཡག་ཆུ་དེ་རེད། དེ་དང་ཆུ་ཆུ་ཟེར་ཚང་མ་གཅིག་པ་གོ་གི་འདུག་བ། དག་ཆ་ཁག་ཁག་ཡོད། བྱས་ཙང་འདི་ཡིན་དུས་ད་ལྟ་འདི་ག་རེ། རང་གི་ཆ་ཤས་ལ་རང་གི་ཆ་ཤས། ཡ། བུམ་པ་དེ་ཉིད་རང་གི་ཆ་ཤས་ག་རེ་ས། ཆུ། ཨ་ནི། ཞབས་ཟེར་དུས་ཞབས་ར་དེ་རེད། བུམ་པ་འདུག་བཞག་དུས་བསྡད་ཐུབ་ཡག་གི་ཞབས་ར་དེ་རེད། རེད་བ། ཞབས་ར་དེ་བྱས། ཆུ་ཞབས། ཡང་ཞབས་ཟེར་དུས་བུམ་པ་ལ་རྐང་པ་གཉིས་འདྲ་བོ་ཡོད་རེད་བསམ་ན་འགྲིག་མ་ད། ཆུ་ཞབས་བྱས། ལྟོ་བ་ཟེར་ཡག་དེ་སྒུར་སྒུར་གྱོན་བཞག་པའི་གྲོད་ཁོག་སོགས་དེ་རེད། ཆུ་ཞབས་ལྟོ་བ། ད་དེ་ནང་བཞིན་རྡུལ་ཕྲ་རབ་ཡོད་ར། རྡུལ་ཕྲ་རབ་སོགས་དུ་མ་ཞིག་ཚོགས་པ་ལས་གྲུབ་པའི་གོང་བུ་ཟེར་དུས་གཟུགས་ཅན་རགས་པ། གོང་བུ་ཡིན་པས་ན་ཚོགས་སྤྱི་ཡིན་ནོ། ཡ་དེ་འདྲ་རེད་པས། རེད་པས། དེ་ཟེར་དུས་བུམ་པའི་མཚན་ཉིད་ཁྱེར་ཤོག་ལྟོ་ལྡིར་ཞབས་གཞུང་ཆུ་སྐྱོར་གྱི་དོན་བྱེད་ནུས་པ་འདུག་བ། འདི་ནང་ལ་མའོ་ཆ་ཤས་ཆུ་མི་འདུག་ཨ། ཆུ་འདུག་བུམ་པའི་མཚན་ཉིད་ག་རེ། བུམ་པའི་མཚན་ཉིད། ལྟོ་བ། ལྟོ་ལྡིར་བ། ཞབས་གཞུང་བ། ཆུ་སྐྱོར་བ། དེ་འདྲའི་གི་དོན་བྱེད་པའི་ནུས་པ་ཅན་ཅིག་ལ་བུམ་པ་ཟེར་གྱི་རེད་བ། དེ་མ་གཏོགས་བུམ་པ་ཡིན་ན། ཅིག་ཆུ་ཐོག་ཏུ་ཡོད་དགོས་མ་རེད་བ། རྣམ་མཁྱེན་བུམ་པ་ཆོས་ཅན། ཚེ་དཔག་མེད་ཀྱི་ཕྱག་ལ་བསྣམས་པའི་བུམ་པ་ཨ་ཡོད། འོ་དེ་ཆོས་ཅན། བུམ་པ་ཨ་ཡིན། མ་ཡིན་ཟེར་བ་ཡི་འཁོར་གསུམ་འདྲ་བོ། རྣམ་མཁྱེན་བུམ་པ་བུམ་པ་མ་ཡིན་ཟེར་ད་དེ་རེད། ཨ་ཡ། བྱས་ཙང་བུམ་པ་རེད་བ། བྱས་ཙང་བུམ་པ་ཡིན་ན་ཡིན་གཅིག་མིན་གཅིག་ཆུ་ཐོག་ཡོད་དགོས་མི་འདུག་བ། ཆུ་ཐོག་མེད་པའི་བུམ་པ་འདུག་བ། འདུག་བ། ང་རང་ཚོ་རྣམ་མཁྱེན་མ་ལྷ་ཡོད་རེད་བ། དེའི་ཕྱག་ལ་ན་ཨ་ནི་ཚེ་བུམ་འདུག་བ། ཚེ་བུམ། ཚེ་བུམ་ཟེར་ཡག་གི་བུམ་པ་དེ་ཚོ་ལ་ཆུ་ཐོག་ཡོད་མ་རེད་བ། མའོ་ཆ་ཤས་ཆུ་དེ་ཡོད་མ་རེད་བ། བྱས་ཙང་ཁོ་བུམ་པའི་མཚན་ཉིད་ལ། ལྟོ་ལྡིར་ཞབས་གཞུང་ཆུ་སྐྱོར་བ་ཟེར་གྱི་ཆུ་དེ་ཆ་ཤས་ཀྱི་ཆུ་བྱས་ཁོ་སྐྱོར་ཐུབ་མཁན་ཅིག་བྱུང་ན་འགྲིག་པ་རེད་མ་གཏོགས་ཆུ་ཐོག་ཡོད་དགོས་ཡ་མི་འདུག་བ། མེད་ན་ཆུ་ཐོག་དེ་ཆོས་ཅན། བུམ་པའི་ཆ་ཤས་མ་ཡིན་པར་ཐལ། ཡ། བུམ་པ་ཡིན་ན་དེ་ཆུ་ཐོག་ཏུ་ཡོད་པས་མ་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་ག་རེ་ཟེར། ཆ་ཤས་དང་ཆ་ཆ་ཅན་གཉིས་དུས་མཉམ་ཡིན་དགོས་མ་རེད་པས། ཚོགས་པ་དང་ཚོགས་པ་ཅན་ཡིན་ན་ཨ་ནི་གཅིག་ཤོས་ཡོད་ན་གཅིག་ཤོས་ཡོད་པས་ཁྱབ་པ་དགོས་མ་རེད་པས། ས་བཅད་ད་ཨ་ནི་འགྲིག་རེད། ད་ཆུ་ཐོག་ཡོད་པའི་བུམ་པ་ལ་དགོངས་ལབ་ཀྱི་རེད། འོ་ཡ། བུམ་པ་དེ་ཉིད་རང་གི་ཆ་ཤས་ཆུ་ཞབས་ལྟོ་བ་རྡུལ་ཕྲ་རབ་སོགས་དུ་མ་ཞིག་ཚོགས་པ་ལས་གྲུབ་པའི་གོང་བུ་ཡིན་པས་ན་ཚོགས་སྤྱི་ཡིན་ནོ། ད་ཚོགས་སྤྱི་ར་འཕྲོད་སོང་བས། ཚོགས་སྤྱི་ཟེར་ཡག་གི་དོན་དག་དེ་ལ་དོ་སྣང་སྤྲོད་དགོས་ཡ་དེ་རང་གི་ཆ་ཤས་དུ་མ་ཚོགས་པ་ཙམ་མ་ཡིན་པ་ཚོགས་པའི་གཟུགས་ཅན་རགས་པ་ཅིག་ཡིན་དགོས་རེད་སོང་བ། གཟུགས་རགས་པ་ཅིག་ཡིན་གཅིག་མིན་གཅིག་དགོས་ལ། འོ་ཡ། འོ་ཡ། དཔེར་ན་ང་རང་ཚོ་གོན་བཞག་པའི་གཟན་དང་ཤམ་ཐབས་དང་དེ་གའི་ཚང་མ་ཚོགས་སྤྱི་རེད་བ། ཨ་ནི་དེ་ནང་བཞིན་ཕྱུ་པ་ཟེར་ཡ་འདྲ་བོ་དང་འོག་འཇུག་ཟེར་ཡ་དེ་ཚང་མ་ཚོགས་སྤྱི་རེད། ཨ་ནི་ཞོགས་ཀས་བག་ལེབ་ཟ་གི་འདུག་བ། བག་ལེབ་ཚོགས་སྤྱི་རེད། ཇ་འཐུང་གི་འདུག་བ། ཇ་ཚོགས་སྤྱི་རེད། དེ་ལ་དེ་ཚོ་ཚོགས་སྤྱི་ཟེར་ཡ་དེ་དཔེ་མ་སྲིད་མང་པོ་ཡོད་རེད་བ། འོ་ད་འདི་ཙེ་འགྲིག་པ་བྱས། ཡ་ད་འདི་གཞུག་གུ་དེ་ལ་ཡ་འདི་རེད་ད། དོན་སྤྱིའི་མཚན་ཉིད་ད་ལྟ་ཤོག་ག་རེ་ག་རེ་ཕྱིན་སོང་ཡ། གང་དེ་ལ་ སྤྱི་ལ་སྒྲ་སྦྱོར་བའི་སྒོ་ནས་དབྱེ་སྟངས་ད་གིན་ག་ཚོད་བཞག་སོང་ཡ། 72ཀྱི་ཐིག་ཕྲེང་དང་པོ་འདི་ལ་ད་ལྟ་ད་ག་རང་གི་ཐིག་ཕྲེང་དང་པོ་འདི་ལ་ག་རེ་འདུག་རིགས་སྤྱི། ཚོགས་སྤྱི། དོན་སྤྱི་གསུམ་ཕྱིན་སོང་ཨ། ད་གསུམ་གྱི་ནང་ནས་ག་རེ་ཚར་སོང་། ཚོགས་སྤྱི། རིགས་སྤྱི་ཚར་སོང་ཨ། རིགས་སྤྱི་ཚར་སོང་ཨ། ད་གཉིས་པ་ག་རེ་ཚར་སོང་། ཚོགས་སྤྱི། ཚོགས་སྤྱི་ཚར་སོང་ཨ། ད་ག་རེ་ལྷག་དོན་སྤྱི། འོ་ད་གསུམ་པ་རེད། ད་གསུམ་པ་དོན་སྤྱི། ཨ་ནི་གསུམ་པ་བྲིས་ཨ། ཚོན་ཁྲ་གི་རྟགས་བརྒྱབ། དོན་སྤྱིའི་མཚན་ཉིད་ནི། ད་དོན་སྤྱི་ལབ་ཡ་འདི་ད་ཁྱེད་རང་ཚོ་ད་ལམ་སང་འགོ་ཚུགས་རེད། ཁ་སང་སྒོམ་རྒྱག་དུས་སྟོན་པའི་གཟུགས་བརྙན་གཟུགས་བརྙན་མང་པོ་ལབ་ཡོད་རེད་བ། ད་དེ་རེད། དོན་སྤྱིའི་མཚན་ཉིད་ནི། གཞི་ཤིང་ལྟ་བུར་མཚོན་ན། ཤིང་འཛིན་པའི་རྟོག་པ་ལ་ཤིང་མ་ཡིན་བཞིན་དུ་ཤིང་ལྟ་བུར་སྣང་བའི་སྣང་ཆ་དེ་ཤིང་གི་དོན་སྤྱི་ཡི་མཚན་ཉིད་དེ་རེད་ད། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་བཞིན་དུ་ཤིང་ལྟ་བུར་སྣང་བའི་སྣང་ཆ་ལ། ཨ་ལས་སྔོན་ལ་ཤིང་འཛིན་རྟོག་པ་ཟེར་ཨ་ལས་བཞག་ང་རང་ཚོ་སྤྱི་ཡོངས་ཀྱི་གོ་བདེ་པོ་ཅིག་སྐད་ཆ་ཅིག་བཤད་ཡིན་ན་རེད་བ། ཡ་ད། ཡ། ད་ད་ལྟ་ཁྱེད་རང་ཚོ་མིག་འདུག་སེ་གདངས་དང་། མིག་འདུག་སེ་གདངས་དང་། རང་རང་སོ་སོ་གི་སྤོ་ལགས་རྨོ་ལགས་གྲོངས་སྐྱོན་དེ་ཚོ་མིག་གིས་མཐོང་གི་འདུག་བས། མཐོང་གི་འདུག་ཟེར་བ་ཡི་ཧམ་པ་རེད་ད། མཐོང་གི་འདུག་མིག་གིས་མཐོང་འདུག་བས། མིག་གིས་མཐོང་གི་མི་འདུག་ཨ། ད་ནི་མི་མཐོང་གི་འདུག་ཟེར་མི་མིག་གི་མི་འདྲ་ཅིག་ཡོད་ས་རེད། མིག་གིས་མཐོང་མི་འདུག་ཨ། ཨོ་ཡ། ད་ཚང་མ་མིག་མར་བཙུམ་ཨ། མིག་མར་བཙུམ་ཡོང་དུས་མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེ་ཤེས། དབང་ཤེས་ལྔ་དེ་གིས་ཨ་ནི་ཨ་མ་སོ་སོའི་ཨ་མ་གྲོངས་ཟིན་པ། སྤོ་རྨོ་གྲོངས་ཟིན་པ་དེ་གིས་དེ་ཨ་ནི་དབང་ཤེས་ཀྱིས་མཐོང་གི་མ་རེད། ད་ཡིན་ན་ཡང་ཡིད་ཀྱི་ཤེས་པ་ལ་སོ་སོའི་སྤོ་རྨོ་དེ་ཚོ་དྲན་གྱི་ཨ་འདུག་བྱས་ཙང་སེམས་ཀྱིས་ཤེས་ཀྱི་འདུག་ཨ། མིག་གིས་མ་ཤེས་པ་ཡིན་ནའི་སེམས་ཀྱིས་ཤེས་ཀྱི་འདུག་ཨ། འོ་དེ་འདྲའི་གི་དྲན་པའི་རྟོག་པ་ཅིག་འདུག་བ། དེ་ལ་རྟོག་པ་ཟེར་བ་ད། ཨ་མ་དྲན་པའི་རྟོག་པ། ཧ་སོང་ཨ། ཨ་མ་དྲན་པའི་རྟོག་པ། སྤོ་བོ་དྲན་པའི་རྟོག་པ། རྨོ་དྲན་པའི་རྟོག་པ། རྨོ་མོ་དེ་འདྲ་འདུག་བ། འོ་ད་དེ་འདྲ་གི་དྲན་པའི་རྟོག་པ་ལ་ཨ་ནི་ཨ་མའི་གཟུགས་ཀྱི་ཕུང་པོ་ལ་ག་ད་རྨོ་མོ་དྲན་པའི་རྟོག་པ་ལ་རྨོ་མོ་སྣང་ཡ་ཅིག་ཨ་འདུག་འདུག་བ། དེ་འདྲའི་སྣང་བའི་སྣང་བ་དེ། ད་ལྟ་ཁྱེད་དཔེར་ན་སོ་སོ་ཁང་པའི་ནང་ལ་རྨོ་མོ་ཅིག་ཡོད་མ་རེད་དེ། སྔ་མ་རྨོ་མོ་འདི་འདྲའི་བཞུགས་ཡོད་ཟེར་ནས་དྲན་པ་ཡིན་ན། རྟོག་པ་ལ་ཤར་གྱི་འདུག་བ། ཡིན་ནའི་སོ་སོ་ཁང་པའི་ནང་ལ་ད་ལྟ་རྨོ་མོ་གྲོངས་ཟིན་པ་དེ་ཡོད་རེད་པས། ཡོད་མ་རེད་བ། ཡོད་ཨེ། ཨོ་ཡོད་མ་རེད་བ། ཨོ་ཡ་ཡོད་མ་རེད་བ། ཨོ་བྱས་ཙང་ད་ག་རེ་ཆགས་སོང་། བྱས་ཙང་རྟོག་པ་ལ་སྣང་བ་ཙམ་རེད་མ་གཏོགས་རྟོག་པ་ལ་སྣང་བསྡད་ཀྱི་འདུག་བ། ད་དེ་འདྲའི་གི་རྟོག་པ་ལ་སྣང་བ་དེ་ལ་ག་རེ་ཟེར་དགོས་རེད། སྤོ་བོ་རྨོ་མོ་རྟོག་པ་ལ་སྣང་བའི་སྣང་བ་དེ་ལ་སྤོ་བོ་རྨོ་མོའི་གཟུགས་བརྙན་ཟེར་དགོས་རེད། གཟུགས་བརྙན། དེ་ལ་ཡང་དོན་སྤྱི་ཟེར་མིང་བཏགས། ད་དེ་ལ་ག་རེ་ཟེར་རེད། དོན་སྤྱི། འོ་ད་འདི་ག་རེ་རེད་ལབ་ན། སྤོ་བོ་དྲན་པའི་རྟོག་པ་ལ་སྤོ་བོ་དངོས་གནས་མ་ཡིན་བཞིན་དུ་སྤོ་བོ་དངོས་གནས་འདྲ་པོ་ཅིག་སྣང་གི་འདུག་བ། དེ་སྣང་བས་མ་ཟད་སྣང་བའི་ཆ་དེ་ལ་ཨ་ནི་ག་རེ་ཟེར་བ་རེད། དོན་སྤྱི། འོ་ད་དེ་རེད་ད། ཧ་སོང་། དོན་སྤྱི་ཟེར་དུས་གཞུང་མ། ནང་པའི་ཚན་རིག་དེ་ཚོ་ནང་ལ་དོན་སྤྱི་དོན་སྤྱི་ཤུགས་ཆེན་པོ་ལབ་ཀྱི་འདུག་དེ་ག་འདྲ་རེད་ཟེར་དུས། འོ་འདི་སོ་སོའི་ཉམས་མྱོང་ལ་བཀར་ནས་བསམ་བློ་གཏོང་ནས་ཚོར་བ་སླེབས་ན་ཨ་ནི་ཡག་པོ་ཡོད་རེད། གཞན་ཉམས་མྱོང་ལ་མ་བཀར་བ་ཅིག་དོན་སྤྱི་དེ་འདྲ་དེ་འདྲ་བློ་ལ་ཤར་ཁག་པོ་ཞེ་དྲག་རེད། རེད་སོང་ཨ། རེད་སོང་། འོ་ད་དེ་རེད། ད་དེ་ནང་བཞིན་ང་ཚོ་སངས་རྒྱས་སྒོམ་གྱི་རེད་བ། སྒོམ་རྒྱག་དུས་འོ་ད་སངས་རྒྱས་ཀྱི་སྐུ་པར་དེ་མིག་གིས་མཐོང་གི་རེད་བ། དེ་ནས་མིག་ཏུ་བཙུམ་ཡོང་དུས་སྐུ་པར་དེ་རྟོག་པ་ལ་ཤར་གྱི་རེད་བ། ད་རྟོག་པ་ལ་ཡང་སངས་རྒྱས་ཀྱི་སྐུ་ཡི་གཟུགས། སངས་རྒྱས་ཀྱི་སྐུ་སྣང་བའི་སྣང་བ་ཅིག་སྐྱེ་གི་རེད་བ། དེ་སྣང་བ་དེ་ལ་ག་རེ་ཟེར་གྱི་རེད། སངས་རྒྱས་ཀྱི་སྐུ་དེ་ཡི་གཟུགས་བརྙན། སངས་རྒྱས་ཀྱི་སྐུ་དེ་ཡི་དོན་སྤྱི་ཟེར་བ་ད་དེ་རེད་ད། རེད་སོང་ཨ། དེ་ལ་ཡང་མཁས་གྲུབ་རིན་པོ་ཆེ་གིས་སྒྲ་དོན་གསུངས་རེད། ས་ག་བཏགས་སྒ་ར་བཏགས་སྒྲ། ད་ན་རོ་དོ་ན་དོ་སྒྲ་དོན་ཟེར་ད། རྟོག་པ་ལ་སྣང་བའི་དོན་སྤྱི་དེ་ལ་སྒྲ་དོན་གྱི་མིང་བཏགས། ད་སྒྲ་དོན་ལབ་དགོས་ཡ་དེ་ཨ་ནི། སྒྲ་ལ་བརྟེན་ནས་རྟོག་པ་ལ་ཤར་བའི་དོན་སྤྱི་ཡིན་པས་ན་ཨ་ནི་སྒྲ་དོན་ཟེར། ད་གོ་རྒྱུ་དེ་རེད། ད་དོན་དག་གཅིག་རེད། འགྲིག་སོང་ཨ། དེ་གཅིག་པ་རེད། འོ་ལགས་སོ། དོན་སྤྱིའི་མཚན་ཉིད་ནི། ད་ཇི་ལྟར་ཨ་མ་དྲན་པའི་རྟོག་པ་དང་རྨོ་མོ་དྲན་པའི་རྟོག་པ་དང་། སངས་རྒྱས་ཀྱི་སྐུ་དྲན་པའི་རྟོག་པ་དེ་ཚོ་བྲིས་ཏེ་དཔེ་བཞག་ནས་དོན་སྤྱི་དེ་ཧ་གོ་ཚར་ན་ད་དེ་ནང་བཞིན་རེད། ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཨ་ནི་ཤིང་འཛིན་རྟོག་པའི་གི་ཨ་ནི་སྣང་བའི་དོན་སྤྱི་རེད། ཧ་གོ་སོང་ཨ། དཔེར་ན་ངས་ཁྱེད་རང་ཚོ་གཅིག་ལབ་འོང་ཡ། ཁྱེད་རང་ཚོ་དོན་དཔེ་གསལ་པོ་ཞེ་པོ་ཅིག་བཟོས་འོང་ཨ། དཔེར་ན་ཁྱེད་རང་ཚོ་ང་རང་ཚོ་བསྡད་ཡོད་ཨ། ད་ང་ཚོ་བསྡད་ཡོད་རེད་བ། ང་ཚོ་བསྡད་ཡོད་ཨ། ད་ང་ཚོ་བསྡད་ཡོད་རེད་དེ། ང་རང་ཚོ་ཡོད་སའི་གི་ཁང་པ་ད་ག་རང་ནང་ལ་ཕྱི་ལོགས་ལ་ ད་དཔེ་ལྗོན་ཤིང་ཡག་པོ་དེ་འདྲ་སོ་སོ་མཐོང་ཡོད་ན། ཤིང་སྡོང་ཡག་པོ་དེ་འདྲ་མཐོང་ཡོད་ན། ཁང་པ་དེ་ག་རང་གི་ནང་ལོགས་ལ་ཕྱི་ལོགས་ཀྱི་ཤིང་སྡོང་ཡག་པོ་དེ་འདྲའི་དྲན་པའི་རྟོག་པ་སྐྱེ་ཨ་འདུག་འོ་དེ་འདྲ་གི་དྲན་པའི་རྟོག་པ་སྐྱེ་ཡོང་དུས་རྟོག་པ་དེ་ལ་ཤིང་སྡོང་གི་དོན་སྤྱི་སྣང་བ་ཅིག་ཤར་གྱི་ཨ་འདུག་འོ་འདི་དོན་སྤྱི་རེད། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་བཞིན་དུ་ཤིང་ལྟ་བུར་སྣང་བའི་ཆ་ཟེར་གྱི་སྣང་ཆ་དེ་དེ་རེད། རེད་སོང་ཨ། དེ་ལ་ཡང་པཎ་ཆེན་བསོད་ནམས་གྲགས་པ་བྱས་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལ་ལོག་པར་སྣང་བའི་ཨ་ནི་ག་ས་སྒྲོ་བཏགས་ཀྱི་ཆ་ཟེར་ཡོད་རེད། བྱས་ཙང་སྒྲོ་བཏགས་ཀྱི་ཆ་ལབ་དགོས་ཡ་དེ་རྟོག་པ་ཁོ་རང་གིས་བཟོས་བཞག་རྒྱུ་རེད་མ་གཏོགས་དངོས་གནས་ཤིང་མ་རེད་དེ། གལ་ཏེ་དངོས་གནས་ཤིང་ཡིན་ན་ཁང་པ་འདི་ནང་ལ་ཤིང་ཡོད་དགོས་ཁེལ་གི་རེད། དཔེར་ན་ཆ་བཞག་ན་ཁང་པ་འདི་ནང་ལ་མི་150་ཡོད་པ་ཆགས་ཤོག་མི་150་ལ་རྟོག་པ་150་ཡོད་རེད་བ། རྟོག་པ་150་ལ་ཤིང་འཛིན་རྟོག་པ་150་ཡོད་རེད་བ། ཤིང་འཛིན་རྟོག་པ་150་ལ་ཤིང་འཛིན་རྟོག་པ་སྣང་བའི་སྣང་བ་150་ཡོད་རེད་བ། ཡིན་ན་འདི་ནང་ལོགས་ལ་ཤིང་སྡོང་150་ཡོད་པ་ཆགས་འདུག་ད། ད་སོང་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་དངོས་གནས་ཡིན་ན། ཁང་པ་འདི་ནང་ལ་ཡང་ག་ཚོད་ཆགས་ཀྱི་རེད། ཤིང་སྡོང་150་ཡོད་པ་དེ་འདུག་རེད། དེ་འདྲ་ཡིན་ཙང་ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཤིང་གི་དོན་སྤྱི་རེད་མ་གཏོགས་ཤིང་མ་རེད་ལབ་རེད། གལ་ཏེ་དེ་ཤིང་ཡིན་ན་ཤིང་མེད་པའི་ས་ཕྱོགས་སུ་ཤིང་ཡོད་པར་ཐལ་བའི་སྐྱོན་ཡོད་ཟེར་ནས་རྣམ་འགྲེལ་ཐར་པ་གསལ་བྱེད་ནང་ལ་རིགས་པ་བཏང་ཡོད་རེད། ཤིང་གིས་ཕོངས་པའི་གང་ཟག་མི་སྲིད་པར་འགྱུར་རོ་ཟེར་ད་རེད་སོང་ཨ། ཡ་ཁྱེད་རང་ཚོ་ལྟོས་དང་། ད་ལྟ་ཁང་པ་འདི་ནང་ལ་ཤིང་འཛིན་རྟོག་པ་སྐྱེ་གི་ཨ་འདུག་ད་ཤིང་འཛིན་རྟོག་པ་སྐྱེ་ཡོང་དུས་ཙམ་པ་དེ་འདྲའི་གི་ང་ཚོ་མི་150་ཡོད་ན། མི་150་གི་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་སྡོང་དངོས་གནས་ཡིན་ན་ཤིང་སྡོང་150་དེ་ཡོད་དགོས་པ་རེད་བ། དེ་ཤིང་སྡོང་དངོས་གནས་མ་རེད་ཟེར། ད་དུང་ཁྱེད་རང་ཚོ་འདི་ཨུ་ཚུགས་རྒྱག་གི་ཡིན་ན་རྟགས་གསལ་ག་རེ་བཏང་ཆོག་རེད། གསེར་རྡོག་རྡོག་150་ཡོད་ལབ་པ་ཐལ་འགྲོ་གི་རེད། དེ་འདྲ་ཡིན་ན་ང་ཚོའི་མི་མང་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་པ་ཆུང་ངུ་རེད་ཟེར། རེད་བ། ང་རང་ཚོ་ཚང་མ་ལ་ཡ་ད་གསེར་རྡོག་རྡོག་ཀི་ལོ་100་བྱས་པ་འདི་འདྲ་ཅིག་དྲན་གསོ་བཏང་ཟེར་དུས་ཚང་མ་བཏང་ག་བྱེད་དགོས། ད་འདི་འདྲ་གི་ཨ་ནི་ཀི་ལོ་100་བྱས་པའི་གསེར་རྡོག་རྡོག་དེ་འདྲས་འཛིན་པའི་རྟོག་པ་ལ། ཨ་ནི་གསེར་རྡོག་རྡོག་ཀི་ལོ་100་སྣང་བའི་སྣང་བ་དེ་ཀི་ལོ་100་དངོས་གནས་ཡིན་ན། འོ་ད་དེ་ནི་ཁང་པ་འདིའི་ནང་ལོགས་ལ་ཡང་ཀི་ལོ་100་བྱས་པ་དེ་འདྲས་150་ཐལ་འགྲོ་གི་རེད་བ། འོ་དེ་ཚོ་ཡག་པོ་འདུག་བ། རྟགས་གསལ་བཏང་ཡ། བྱས་ཙང་ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་རྟོག་པས་བཟོས་རེད་མ་གཏོགས་དངོས་གནས་ཤིང་མ་ཡིན་བཏང་རེད། རེད་སོང་བ། འོ་དེ། འོ་ད་འདི་རེད། ད་འདི་འདྲའི་བར་དུ་འགྲིག་པ་བྱེད། ཡ། ད་འདི་འགྲིག་སོང་། ཤིང་འཛིན་པའི་རྟོག་པ་ལ་ཤིང་མ་ཡིན་བཞིན་དུ་ཤིང་ལྟ་བུར་སྣང་བའི་སྣང་ཆ་དེ་ཤིང་གི་དོན་སྤྱི་ཡི་མཚན་ཉིད། དེ་ཡང་ཤིང་གི་དོན་གྱི་རྣམ་པ་འདི་ལྟ་སྟེ། དོན་སྤྱི་ཟེར་ན་ག་རེ་ཟེར་རེད་ལབ་ན། དོན་གྱི་རྣམ་པ་ཙམ་རྟོག་པ་ལ་ཤར་བའི་སྤྱི་རེད་བ། དེ་རེད་དེ། དེ་ཡང་ཤིང་གི་དོན་གྱི་རྣམ་པ་སྤྱི་ཙམ་རྟོག་ངོར་ཤར་བའི་ཆ་ཡིན་པས་ན་དོན་སྤྱི་ཞེས་བྱ། འོ་དེ་རྟགས་ཀྱང་དཔེ་ཡག་པོ་འདུག་བ། ཤིང་གི་དོན་གྱི་རྣམ་པ། ཤིང་གི་དོན་གྱི་རྣམ་པ་སྤྱི་ཙམ་ཟེར་དུས་ཤིང་གི་དོན་གྱི་རྣམ་པ་ཙམ་ཞིག་ད་རྟོག་པ་ལ་ཤར་རེད་བ། སྤྱི་ཙམ་རྟོག་ངོར་ཤར་བའི་ཆ། རྟོག་ངོར་ཤར་བའི་ཆ་ཡིན་པས་ན་དོན་སྤྱི་ཞེས་བྱ། དཔེར་ན། འདས་པའི་དོན་ཡིད་ལ་ཤར་བའི་ཆ་དང་། གནས་གཞན་ན་འདུག་བཞིན་དུ་རང་གི་སྡོད་གནས་ཀྱི་བཀོད་པ་ཡིད་ལ་ཤར་བའི་ཆ་ལྟ་བུ་བྱས། འོ་ད་དེ་ཡིན་རྗེས་དོན་སྤྱི་སྐོར་དུ་བྱས། ད་འདི་བར་དུ་ག་རེ་རེད་སོང་། གཏན་ཚིགས་ཀྱི་རྟགས་ཅིག་རྒྱབ་དང་། སྤྱི་དང་བྱེ་བྲག་གཉིས་ཀྱི་ནང་གི་སྤྱིའི་སྐོར་དེ་ཚར་རེད། རེད་སོང་ཨ། འདི་བར་དུ། ད་བྱེ་བྲག་སྐོར་ཡོང་གི་འདུག་ད་སྔོན་ལ་ཡ་བྱེ་བྲག་སྐོར་འགྲེལ་བཤད་མ་རྒྱག་གོང་ལ། ད་གིན་ཡང་བསྐྱར་སྒང་ལ་ཅིག་འགྲོ་དང་། ཤོག་གུ་དང་པོ་རང་གི་ཐིག་ཕྲེང་དང་པོ་འགྲོ་དང་། སྤྱི་ལ་སྒྲའི་སྦྱོར་བའི་སྒོ་ནས་དབྱེ་ན་ག་རེ་ཟ། སྤྱི་ལ་སྒྲ་སྦྱོར་བའི་སྒོ་ནས་དབྱེ་ན་ག་རེ་ཟ། རིགས་གསུམ། རིགས་སྤྱི། ཚོགས་སྤྱི། དོན་སྤྱི་དང་གསུམ་འདུག་བ། དོ་སྣང་བྱུང་བས། རིགས་སྤྱི། ཚོགས་སྤྱི། དོན་སྤྱི་དང་གསུམ་འདུག་བ། གསུམ་ཨ་འདུག་འདུག་བ། ད་འདི་ལ་སྒྲའི་སྦྱོར་བའི་སྒོ་ནས་དབྱེ་བ་ག་རེ་བྱས་ལབ་རེད། ངོ་བོའི་སྒོ་ནས་དབྱེ་བ་ལབ་བཞག་ན་འགྲིག་གི་རེད་བ། ངོ་བོའི་སྒོ་ནས་དབྱེ་བ་མ་གསུངས་པ་བྱས། སྒྲའི་སྦྱོར་བའི་སྒོ་ནས་དབྱེ་བ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ཡ་གི་ལྟ་རེད་དེ། ཨང་ཀི་དང་རིགས་སྤྱི་དང་པོ་ཡིན་པ་པེན་སིལ་བྲིས་ཨ། རིགས་སྤྱི་ག་རེ་དང་པོ། ཚོགས་སྤྱི་ག་རེ་གཉིས་པ། དོན་སྤྱི་ག་རེ་གསུམ་པ། ད་སྒྲའི་སྦྱོར་བ་ཞེས་བརྗོད་པའི་རྒྱུ་མཚན་ག་རེ་ཡིན་ན། རིགས་སྤྱི་ཡིན་ན་སྤྱི་ཡིན་པས་ཁྱབ་ན་ཡང་། ཚོགས་སྤྱི་དང་དོན་སྤྱི་ཡིན་ན་ཨ་ནི་སྤྱི་ཡིན་པས་ཁྱབ་ཀྱི་མ་རེད། རེད་སོང་ཨ། གནད་འགག་དེ་དེ་རེད། སྒྲའི་སྦྱོར་བ་ཞེས་བརྗོད་པའི་རྒྱུ་མཚན་ཞོག་ལབ་ན། གཉིས་པ་དང་གསུམ་པ་ཚོགས་སྤྱི་དང་དོན་སྤྱི་ཡིན་ན་ཨ་ནི་སྤྱི་ཡིན་པས་མ་ཁྱབ། དེ་མ་ཁྱབ་པ་ཤེས་པའི་ཆེད་དུ་སྒྲའི་སྦྱོར་བ་ཞེས་བརྗོད་པ་ཡིན། འགྲིག་སོང་ཨ། སྒྲའི་སྦྱོར་རིགས་ཀྱི་དབྱེ་བ་ཞེས་བརྗོད་པའི་རྒྱུ་མཚན་དེ་རེད། ད་འདི་འདི་ནང་ལ་མི་འདུག་བ། ང་ཚོ་ནམ་རྒྱུན་རྒན་རྣམ་པ་ཚོ་དེ་འདྲ་གསུང་གི་རེད། ད་འདི་གཅིག་འགྲིག་སོང་ཨ། འདི་གཅིག་བྱེད། ད་གཞི་ནས་བྱེ་བྲག་སྐོར་འགྲོ་ན། ད་བྱེ་བྲག་ལ་མར་འགྲོ་ཡོང་དུས། ཁྱབ་བྱེད་དུ་འཇུག་པའི་རང་གི་རིགས་ཡོད་པའི་རང་གི་རིགས་ཡོད་པའི་ཆོས་དེ་བྱེ་བྲག་གི་མཚན་ཉིད་ཟེར། ཁྱབ་བྱེད་དུ་འཇུག་པའི་འོ་འགྲིག་རེད། ཁྱབ་བྱེད་དུ་འཇུག་པའི་རང་གི་རིགས་ཡོད་པའི་ཆོས་དེ་བྱེ་བྲག་གི་མཚན་ཉིད་ཟེར། ཡ། ཨ་ལེ་སྔོན་ལ་ཡ་ང་ཚོ་གོ་བདེ་བོ་ལ་ད། ཤེས་བྱ་ལ་དབྱེ་ན་ག་ཚོད་ཡོད། རྟག་པ་དང་མི་རྟག་པ་གཉིས། ད་རྟག་པ་དེ་བྱེ་བྲག་བྱས། ཤེས་བྱ་དེ་སྤྱི་བྱས། ད་འདི་ཚུལ་དེ་ད་འདི་ལ་དཔེ་སྦྱར་ན། ཁྱབ་བྱེད་དུ་འཇུག་པའི་ཟེར་སོང་བ། ད་གིན་སྔོན་ལ་ཡ་སྤྱི་ཡི་མཚན་ཉིད་ནང་ལ། རང་གི་གསལ་བ་ལ་རྗེས་སུ་འགྲོ་ལ་ཡིན་པ། དེ་རྗེས་སུ་འགྲོ་བ་དེ་གི་དོན་དག་དེ་ཁྱབ་པར་བྱེད་པའི་དོན་ཡིན་པ། ཡིན་པ། རང་གི་བྱེ་བྲག་ལ་ཁྱབ་པར་བྱེད་པས་ན་རྗེས་སུ་འགྲོ་ལ་སོང་བ། དེ་ལ་ཁྱབ་པར་བྱེད་ཟེར་སྐད་ཆ་བཤད་ཡོང་དུས་བྱེད་པ་པོ་དང་བྱ་བའི་ཡུལ་བྱ་བ་གསུམ་དགོས་རེད་བ། ཁྱབ་པར་བྱེད་མཁན་ཅིག་དགོས་རེད་བ། ཁྱབ་པར་བྱེད་ས་གི་ཡུལ་ཅིག་དགོས་རེད་བ། ཁྱབ་པའི་བྱ་བ་ཅིག་དགོས་རེད་བ། བྱས་ཙང་ང་ད་ལྟ་འདི་ལ་ཁྱབ་བྱེད་དུ་འཇུག་པའི་ཟེར་དུས་ཙམ་པ། ཨ་ནི་ཁྱབ་པར་བྱེད་མཁན་དེ། ཁྱབ་པར་བྱེད་པའི་བྱེད་པ་པོ། ཁྱབ་པར་བྱེད་མཁན་དེ་གོ་དགོས། ཁྱབ་བྱེད་དུ་འཇུག་པའི་བྱས། རང་གི་རིགས་ཟེར་དུས་རང་དེ་བྱེ་བྲག་ལ་བྱ། རང་གི་རིགས་ཟེར་དུས་བྱེ་བྲག་དེ་གི་རིགས། བྱེ་བྲག་དེ་གི་རིགས་ལབ་དུས་ག་རེ། སྤྱི་རེད་སྤྱི། རང་གི་རིགས་ཡོད་པའི་ཆོས་ཁྱོད་ཚོ་དེ་བྲིས་ལ་དེ། རང་དེ་ག་རེ། ཆོས་ཅན་སོ་སོ་ལ་གོ། བྱེ་བྲག་གི་ཆོས་ཅན་སོ་སོ་ལ་གོ། རང་གི་རིགས་ཟེར་དེ་ག་རེ། རིགས་དེ་ག་རེ། སྤྱི། རང་གི་རིགས་ཡོད་པའི་ཆོས་ལབ་པ་དང་རང་གི་སྤྱི་ཡོད་པའི་ཆོས་ལབ་པ་གཅིག་པ་རེད། གཅིག་མཆན་གཅིག་བཏགས། རང་གི་རིགས་ཡོད་པའི་ཆོས་ལབ་པ་དང་ག་རེ། རང་གི་སྤྱི་ཡོད་པའི་ཆོས། སྤྱི་ཡོད་པའི་ཆོས་ལབ་པ་གཅིག་པ་རེད། འགྲིག་སོང་ཨ། རང་གི་རིགས་ཡོད་པའི་ཆོས་དེ་ཟེར་དུས་རང་གི་སྤྱི་ཡོད་པའི་ཆོས་དེ། འོ་ལགས་སོ། ཨ་ནི་བྱེ་བྲག་གི་མཚན་ཉིད། ད་བྱེ་བྲག་ཡིན་ན་རང་གི་རིགས་ཡོད་པས་ཁྱབ། བྱེ་བྲག་ཡིན་ན་རང་གི་སྤྱི་ཡོད་པས་ཁྱབ་ལབ་རེད་སོང་ཨ། ཡ་ག་རེ་ཟེར་ཡ། བྱེ་བྲག་ཡིན་ན་རང་གི་རིགས་ཡོད་པས་ཁྱབ། རང་གི་རིགས་ཡོད་པས་ཁྱབ་ཟེར་ག་རེ། བྱེ་བྲག་ཡིན་ན་རང་གི་སྤྱི་ཡོད་པས་ཁྱབ། འགྲིག་སོང་ཨ། བྱེ་བྲག་ཡིན་ན་ག་རེ། རང་གི་སྤྱི་ཡོད་པས་ཁྱབ། འོ་ད། བྱེ་བྲག་གི་མཚན་ཉིད། དཔེར་ན་ཆུ་ལྟ་བུ། ད་ཡ་དོ་སྣང་བྱེད་དང་། ང་རང་ཚོ་ཚན་རིག་ཏོག་ཙམ་སྦྱངས་ཡོད་རེད་བ། ཡ་ཤེས་བྱ་ལ་དབྱེ་ན་ག་ཚོད་ཡོད། ཤོག་རྟག་པ་དང་མི་རྟག་པ། ད་རྟག་པ་ཆོས་ཅན། བྱེ་བྲག་ཡིན་པར་ཐལ། རང་གི་རིགས་ཡོད་པར་ཐལ། རང་གི་སྤྱི་ཡོད་པར་ཐལ། རྟག་པའི་སྤྱི་ཤོག་ད་མི་རྟག་པ་ཡིན་པ། མི་རྟག་པ་ཆོས་ཅན། བྱེ་བྲག་ཡིན་པར་ཐལ། མི་རྟག་པའི་སྤྱི་ཤོག་ཤེས་བྱ། ཁོ་གཉིས་འགྲིག་སོང་ཨ། ད་ཡང་མི་རྟག་པ་ལ་དབྱེ་ན་ག་ཚོད་ཡོད། གཟུགས། ཤེས་པ། ལྡན་མིན་འདུ་བྱེད་གསུམ། གསུམ་ཡོད་བ། ད་གཟུགས་འདི་མི་རྟག་པ་རེད་བ། ལྡན་མིན་འདུ་བྱེད་མི་རྟག་པ་རེད། ཤེས་པ་རེད་བ། ད་དེ་ལ་ཡང་སྤྱི་བྱེ་བྲག་བརྩི། ཡ། གཟུགས་ཟེར་དུས་བྱེ་བྲག་ཁྱོད་ཀྱི་སྤྱི་ཤོག་མི་རྟག་པ། རེད་བ། ད་ཤེས་པ་ཟེར་དུས་བྱེ་བྲག་ཁྱོད་ཀྱི་སྤྱི་ཤོག་མི་རྟག་པ། ལྡན་མིན་འདུ་བྱེད་ཟེར་དུས་ག་རེ། བྱེ་བྲག་ཁྱོད་ཀྱི་སྤྱི་ཤོག་མི་རྟག་པ། ད་བསམ་བློ་བཏང་། ངས་གནད་འགག་འདི་ལ་བསྐོར་ད། ད་མི་རྟག་པ་ལབ་ཡ་དེ་སྤྱི་དང་བྱེ་བྲག་གཉིས་ཀ་ཡིན་ལ། མི་རྟག་པ་དེ་ཁོ་རང་ལས་ཁྱབ་ཆེ་བའི་སྤྱི་ཤེས་བྱ་ལ་ལྟོས་ན་བྱེ་བྲག་ཧ་གོ་སོང་ཨ། ཡང་མི་རྟག་པ་དེ་ཁོ་རང་ལས་ཁྱབ་ཆུང་བ་གཟུགས་ལ་ལྟོས་ན་སྤྱི་རེད། སྤྱི། དེ་འདྲ་ཡིན་ཙང་སྤྱིར་བཏང་ནས་སྤྱི་དང་བྱེ་བྲག་གཉིས་མི་འགལ། གཞི་གཅིག་ལ་ལྟོས་པས་མ་རེད། གཞི་གཅིག་ལ་ལྟོས་ནས་ཁྱབ་པ་ག་ཡོད་མ་རེད། མང་པོ་ཐོན་ཡོད། དེ་འདྲ་ཡིན་པ་ཡིན་དུས་སྤྱི་དང་བྱེ་བྲག་གཉིས་ག་རེ་ཟ། མི་འགལ་ལབ་ཡ། ཞོག་མི་རྟག་པ་ཆོས་ཅན། མི་རྟག་པ་ཆོས་ཅན། སྤྱི་ཡིན་པར་ཐལ། སྤྱི་ཡིན་ཏེ་མི་རྟག་པའི་བྱེ་བྲག་ག་རེ། འོ་གཟུགས་ཀྱི་སྤྱི་ཡིན་པའི་ཕྱིར། མི་རྟག་པ་ཆོས་ཅན། བྱེ་བྲག་ཡིན་པར་ཐལ། བྱེ་བྲག་ཡིན་ཏེ་ཤེས་བྱ་རིགས་བྱེ་བྲག་ཡིན་པའི་ཕྱིར། འོ་འདུག་སེ་བྱས་ནས་སྤྱི་བྱེ་བྲག་གི་འགྲོ་སྟངས་མང་པོ་ཡོད་རེད་སོང་ཨ། ད་འདི་འགྲིག་སོང་ཡ། དཔེར་ན་ཆུ་ལྟ་བུ། དེ་ཡང་ཆུ་ལ་དངོས་པོས་ཁྱབ་པས་ན། ཆུ་ལ་དངོས་པོས་ཁྱབ། དངོས་པོ་དོན་བྱེད་ནུས་པ་རེད་བ། ཆུ་ཡིན་ན་དངོས་པོ་ཡིན་ཁྱབ་རེད་བ། ཆུ་ལ་དངོས་པོས་ཁྱབ་པས་ན་དངོས་པོ་ཁྱབ་བྱེད་དང་ཆུ་ཁྱབ་བྱ་ཡིན། ཁྱབ་བྱེད་ཁྱབ་པར་བྱེད་མཁན་དེ་སྤྱི་བྱས། ཁྱབ་པར་བྱ་ས་གི་ཡུལ་དེ་བྱེ་བྲག་བྱས། ཁྱབ་བྱ་ཡིན་པ་དང་། དངོས་པོ་དེ་ཆུ་རང་གི་རིགས་དང་ཆུ་རང་ཉིད་དངོས་པོའི་རིགས་ཅན་ཡིན་ནོ། ད་ཤེས་སོང་སྟེ། དངོས་པོ་དེ་ག་རེ་ཡིན་ས། ཆུ་རང་གི་རིགས་ཟེར་དུས་ཆུ་རང་གི་སྤྱི། ཡ་དངོས་པོ་ཆོས་ཅན། ཆུ་རང་གི་སྤྱི་ཡིན་པར་ཐལ། དངོས་པོ་ཆོས་ཅན། ཆུ་ཡི་སྤྱི་ཡིན་པར་ཐལ། འདོད་ལ། ད་ཆུ་ཆོས་ཅན། དངོས་པོའི་བྱེ་བྲག་ཡིན་པར་ཐལ། འདོད། ད་དེ་ཟེར་དུས། ཆུ་གི་རིགས་ག་རེ་ཆགས་སོང་། དངོས་པོ། ཆུ་ཁོ་རང་ག་རེ་ཆགས་སོང་། རིགས་ཅན། རིགས་ཅན། རིགས་ཅན་ཟེར་དུས་གཅིག་ཡོད་མཁན་རེད་བ། འོ་ད་དེ་རེད། རིགས་དང་ཆུ་རང་ཉིད་དངོས་པོའི་རིགས་ཅན་ཡིན་ནོ། ཡང་ཆོས་དེ་བྱེ་བྲག་ཏུ་འགྲོ་བ་ལ་ཁྱད་ཆོས་གསུམ་ཚང་དགོས་ཏེ། ཤེས་བྱའི་བྱེ་བྲག་ཀ་བ་ལྟ་བུ་ལ་སྦྱར་ན། ད་དེ་ཡ་བྱེ་བྲག་གི་འགྲོ་ཚུལ་གསུམ་ལ་དེ་ལ་ཡ། འདི་རྟགས་ཅིག་ཀྱང་གཞུང་མ་འདི་ལབ་དགོས་ད། ཀ་བ་ཆོས་ཅན། ཤེས་བྱའི་བྱེ་བྲག་ཡིན་པར་ཐལ། འདོད་ལ། ཡིན་ཏེ་ལབ་དུས་མཚན་ཉིད་འདི་གཅིག་ལབ་ན་འགྲིག་གི་རེད། ག་རེ་ཟ། རང་ལ་ཁྱབ་བྱེད་དུ་གྱུར་པའི་རང་གི་རིགས་ཡོད་པ་ཅན་གྱི་ཆོས་ཡིན་པའི་ཕྱིར་ལབ་ན་འགྲིག་གི་རེད། ཡང་བྱེ་བྲག་གི་འགྲོ་ཚུལ་ཚང་བའི་ཕྱིར་ལབ་ན་འགྲིག་གི་རེད། གང་ལྟར་ལབ་སྟངས་གཉིས་ཡོད། ད་བྱེ་བྲག་གི་འགྲོ་ཚུལ་ཚང་བའི་ཕྱིར་ལབ་ན་འདུག་བསམ་རེད། ཤེས་བྱའི་བྱེ་བྲག་ཀ་བ་ལྟ་བུ་ལ་སྦྱར་ན་ཀ་བ་དེ་ག་རེ། ཤེས་བྱ་ཡིན། ཨང་ཀི་གཅིག་བྲིས་དང་། ཤེས་བྱའི་བྱེ་བྲག་གི་འགྲོ་ཚུལ་ཤེས་སོང་ན་མི་རྟག་པ་དང་ཚང་མ་ལ་སྦྱར་ཡ་རེད། ཡ། ཤེས་བྱ་ཡིན་ཟེར་གཅིག་བྱས། ཀ་བ་དེ་ཤེས་བྱ་དང་བདག་གཅིག་ཏུ་འབྲེལ། ད་འདི་ཏོག་ཙམ་ཁག་པོ་ཡོད་རེད། བདག་གཅིག་ཏུ་འབྲེལ་ཟེར་དུས་བདག་ཉིད་གཅིག་པའི་འབྲེལ་བ། ཁ་སང་ང་རང་ཚོ་ཡ་གི་སྒང་དེ་ལ་ཡར་ཕྱིན་ཡིན་པ། གཅིག་དང་ཐ་དད་ཁ་ཐུག་ལ་རྫས་གཅིག་དང་རྫས་ཐ་དད། ངོ་བོ་གཅིག་དང་ངོ་བོ་ཐ་དད་ཟེར་འདུག་བ། འོ་འདི་ཁ་ཐུག་གི་ངོ་བོ་གཅིག་ལབ་ཡ་དེ་དང་བདག་ཉིད་གཅིག་ལ་གཅིག་པ་རེད། ད་ཁྱེད་ཚོ་དེ་བྲིས་ཨ། བདག་གཅིག་ཏུ་འབྲེལ་ཟེར་དུས་ངོ་བོ་གཅིག་ཏུ་འབྲེལ་བ། ངོ་བོ་གཅིག་པའི་འབྲེལ་བ་དེ་རེད། ངོ་བོ་གཅིག་པ་ཁ་སང་སྦྱངས་ཚར་ཡིན་པ། ཡ། ཀ་བ་ཤེས་བྱ་ཡིན། ཀ་བ་ཤེས་བྱ་དང་བདག་གཅིག་ཏུ་འབྲེལ་ཟེར་དུས་ག་རེ། ཀ་བ་ཤེས་བྱ་དང་ངོ་བོ་གཅིག་ཏུ་འབྲེལ། ཀ་བ་མ་ཡིན་ཞིང་ཤེས་བྱ་ཡིན་པས། འོ། ཀ་བ་མ་ཡིན་ཞིང་ཤེས་བྱ་ཡིན་པའི་གཞི་མཐུན་པ་དུ་མ་ཡོད། དེ་ཡོད། ཨང་ཀི་གསུམ་པ་བྲིས། གཞི་མཐུན་དུ་མ་ཡོད་པ། ད་དེ་འདྲའི་ཁྱད་ཆོས་གསུམ་བཞག་ནས་ཡོད་པས་ན་ཀ་བ་ཤེས་བྱའི་བྱེ་བྲག་ཡིན་ནོ། དེ་བཞིན་དུ་བྱེ་བྲག་ཀུན་ལ་རིགས་འདྲའོ་ཟེར། ཡ། ཨ་ལེ་ངས་དཔེ་ཆ་ནང་ཡོད་པ་ཁྱེད་ཚོ་ཅིག་ལ། ཡ། འོ་ཡ། དང་པོ་འདི་ཡིན་ད། ཤེས་བྱ་ཡིན་ད། ངེད་ཀྱིས་ཤེས་བྱའི་བྱེ་བྲག་ཞོག་ཟེར་དུས་ཀ་བ་ཆོས་ཅན་ལབ་པ་ཁྱེད་རང་ཚོ། ཡ། ད་མ་ཡིན་པར་ཐལ། ཤེས་བྱའི་བྱེ་བྲག་བཞག་རྒྱུ་མེད་པའི་ཕྱིར། ཡོད་པར་ཐལ། ཞོག་ཀ་བ་ཆོས་ཅན། ཤེས་བྱའི་བྱེ་བྲག་ཡིན་པར་ཐལ། ད་ཤེས་བྱའི་བྱེ་བྲག་ཡིན་ཏེ་ཟེར་དུས། ཤེས་བྱའི་བྱེ་བྲག་གི་འགྲོ་ཚུལ་གསུམ་ཚང་བའི་ཕྱིར་གསུངས་པ། ཀ་བ་ཆོས་ཅན། ཤེས་བྱའི་བྱེ་བྲག་ཡིན་པར་ཐལ། ཡིན་ཏེ། ཤེས་བྱའི་བྱེ་བྲག་གི་འགྲོ་ཚུལ་གསུམ་ཚང་བའི་ཕྱིར། ད་འགྲོ་ཚུལ་གསུམ་ཞོག་ཟེར་དུས་ད་ལྟ་དེ་ལ་ཨང་ཀི་དང་པོ་བྲིས་ཡ་གཉིས་པ་རེད་གསུངས་ལ། ཀ་བ་ཆོས་ཅན། ཤེས་བྱའི་བྱེ་བྲག་གི་འགྲོ་ཚུལ་གསུམ་མ་ཚང་བར་ཐལ། འགྲོ་ཚུལ་གསུམ་ཞོག་འོ་ད་ལྟ་ཀ་བ་ཤེས་བྱ་ཡིན་དང་པོ་བྱས། ཀ་བ་ཤེས་བྱ་དང་བདག་གཅིག་ཏུ་འབྲེལ་གཉིས་པ་བྱས། ཀ་བ་མ་ཡིན་ཞིང་ཤེས་བྱ་ཡང་ཡིན་པའི་གཞི་མཐུན་དུ་མ་ཡོད་པའི་ཕྱིར། དེ་ཚོ་ཀ་བ་མ་ཡིན་མཁན་ཤེས་བྱ་ཡིན་མཁན་ཡོད་རེད་པས། ཡོད་པ་མ་ཟད་གཞི་མཐུན་དུ་མ་ཟེར་དུས་མང་པོ་རེད་བ། མང་པོ་ཡོད་རེད་པས། ཡ་ཞོག་བུམ་པ་བུམ་པ་ཆོས་ཅན། གཟུགས་ཆོས་ཅན། སྒྲ་ཆོས་ཅན། འོ་དེ། འོ་ད་ད་འགྲིག་ཤག་ཀ་བ་མ་ཡིན་ཞིང་ཤེས་བྱ་ཡང་ཡིན་པའི་གཞི་མཐུན་དུ་མ་འདི་ནང་ལ་ཀ་བ་མ་ཡིན་གྱི་ཤེས་བྱ་མང་པོ་ཡོད་རེད་བ། འོ་དེ། འོ་ད་འདི་གསུང་དགོས་རེད་ད། ཡ་ཡང་བསྐྱར་བྱེད་ཡིན་ད། ཡང་བསྐྱར་བྱེད་ཡིན་ད། ཡ། མ་ཡིན་པར་ཐལ། ཤེས་བྱའི་བྱེ་བྲག་ཤེས་བྱའི་བྱེ་བྲག་བཞག་རྒྱུ་མེད་པའི་ཕྱིར། ཡོད་པར་ཐལ། ཞོག་ག་རེ་ཆོས་ཅན། ཀ་བ་ཆོས་ཅན། ཤེས་བྱའི་བྱེ་བྲག་ཡིན་པར་ཐལ། ཡིན་ཏེ། འོ། ཤེས་བྱའི་བྱེ་བྲག་གི་འགྲོ་ཚུལ་གསུམ་ཚང་བའི་ཕྱིར། ཀ་བ་ཆོས་ཅན། ཤེས་བྱའི་བྱེ་བྲག་གི་འགྲོ་ཚུལ་གསུམ་མ་ཚང་བར་ཐལ། འགྲོ་ཚུལ་གསུམ་ཚང་ཚུལ་ཞོག་ཀ་བ་ཤེས་བྱ་ཡིན། ཀ་བ་ཤེས་བྱ་དང་བདག་གཅིག་ཏུ་འབྲེལ། ཀ་བ་མ་ཡིན་ཞིང་ཤེས་བྱ་ཡང་ཡིན་པའི་གཞི་མཐུན་དུ་མ་གྲུབ་པའི། འོ་ཡ། ད་དེ་ནང་ནས་དང་པོ་སྐད་ཆ་དྲི་གི་ད། ཀ་བ་ཆོས་ཅན། ཤེས་བྱ་ཡིན་པར་ཐལ། ཡིན་ཏེ། ཤེས་བྱའི་མཚན་ཉིད། བློ་ཡུལ་དུ་བྱ་བ་ཡིན་པའི་ཕྱིར། དེ་བྱས། ད་གཉིས་པ་ཡིན་ད། ཀ་བ་ཤེས་བྱ་ལ་བདག་གཅིག་ཏུ་འབྲེལ་ལབ་ཡས་དེ་ལ་ངོ་བོ་གཅིག་ཏུ་འབྲེལ་བའི་ཕྱིར་ལན་རྒྱག་ཀ་བ་ཆོས་ཅན། ཤེས་བྱ་དང་བདག་གཅིག་ཏུ་འབྲེལ་བར་ཐལ། འབྲེལ་ཏེ། འོ། ཀ་བ་ཆོས་ཅན། ཤེས་བྱ་དང་ངོ་བོ་གཅིག་ཏུ་འབྲེལ་བར་ཐལ། འོ་ཡ། ངོ་བོ་གཅིག་ཡིན་པར་ཐལ། ངོ་བོ་གཅིག་ཡིན་ཏེ། ཁ་སང་ལབ་རྒྱུ་འདུག་ཨ། ངོ་བོ་སོ་སོ་བ་མ་ཡིན་པའི་ཆོས་ཡིན་པའི་ཕྱིར། དེ་འགྲིག་ཤག་ད་འདི་འགྲིག་ཤག་ད་ངོ་བོ་གཅིག་ཏུ་འགྲིག་པས། འབྲེལ་ཟེར་དེ་ག་རེ་རེད། ཅིག་ཤོས་ལྡོག་ཐབས་ཀྱིས་ཅིག་ཤོས་ལྡོག་པ། རེད་སོང་བ། ཅིག་ཤོས་ལྡོག་ཐབས་ཀྱི་ག་རེ། ཤེས་བྱ་ལྡོག་ཐབས་ཀྱི་ཀ་བ་ལྡོག་གི་རེད་བ། རེད་བ། འོ་དེ་རེད། ད་དེ་འགྲིག་སོང་། ད་དེ་ནས་གསུམ་པ་ཡིན་ད་གསུམ་པ། ཀ་བ་མ་ཡིན་ཞིང་ཤེས་བྱ་ཡང་ཡིན་པའི་གཞི་མཐུན་དུ་མ་ཡོད་པར་ཐལ། ཞོག་བུམ་པ་ཆོས་ཅན། ཨ་ནི་གཞི་མཐུན་དུ་མ་ལབ་དུས་ཁ་ཤས་དགོས། བུམ་པ་ཆོས་ཅན། གཟུགས་ཆོས་ཅན། འོ་ཡ། བུམ་པ་ཆོས་ཅན། ཀ་བ་མ་ཡིན་ཞིང་ཤེས་བྱ་ཡང་ཡིན་པའི་གཞི་མཐུན་དུ་མ་གཞི་མཐུན་ཡིན་པར་ཐལ། བུམ་པ་ཆོས་ཅན། ཀ་བ་མ་ཡིན་པར་ཐལ། ཀ་བ་མ་ཡིན་ཏེ། སྒྲུབ་འདོད་དོན་བྱེད་ནུས་པ་མ་ཡིན་ཟེར་ཡིན་པ། ཟེར་ཨ་ཡིན་ཟེར་ཡིན་པ། བུམ་པ་ཆོས་ཅན། སྒྲུབ་འདོད་ཀྱི་དོན་བྱེད་ནུས་པ་མ་ཡིན་པར་ཐལ། མེད་ན་ལྕགས་ཀྱི་བུམ་པ་ཆོས་ཅན། སྒྲུབ་འདོད་ཀྱི་དོན་བྱེད་ནུས་པ་མ་ཡིན་པར་ཐལ། མ་ཡིན་ན་ལྕགས་ཀྱི་བུམ་པའི་སྒང་ལ་གདུང་མ་བཞག་ན་བཀྱག་མ་ཐུབ་པར་ཐལ། ད་ཡང་རྙོག་དྲ་ལ། ངོ་མ་འདི་འདྲ་བཏང་དེ་རེད། བྱས་ཙང་ལྕགས་ཀྱི་བུམ་པ་མཁྲེགས་པོ་དེ་འདྲ་ཡོད་རེད་བ། ལྕགས་ཀྱི་བུམ་པ། ལྕགས་ཀྱི་བུམ་པ་འདི་གཅིག་བྱས། འདི་སྒང་ལ་འདུག་སེ་གདུང་མ་བཞག་ན་གདུང་མ་བཀྱག་ཐུབ་རེད་ཐུབ་མ་རེད་ལ། བཀྱག་ཐུབ་ན་གདུང་འདེགས་ཀྱི་དོན་བྱེད་ནུས་པ་ཡིན་པར་ཐལ་ལ། ཨོ་ཡ། ད་འགྲིག་འདུག་ད་འདི་འགྲིག་ཤག་ད་དེ་ནས་མར་འགྲོ་ཨ། ད་འདི་འགྲིག་ད་འདི་གཞུག་གུ་དེ་ཡིན་ད། ད་ལྟ་73་གྱི་ཐིག་ཕྲེང་གསུམ་པ་ལ་ལྟ། དེ་བཞིན་དུ་བྱེ་བྲག་ཀུན་ལ་རིགས་འགྲེའོ་ས། རིགས་འདྲའོ། རིགས་འགྲེའོ་རེད། འགྲེང་པོ་གོ་རེད། རིགས་འགྲེ་ས་འགྲེང་པོ་གོ་རེད། ད་དེ་ནི་འདི། སྤྱི་ཡིན་ལ་བྱེ་བྲག་མ་ཡིན་པ་ནི་ས། ད་ཡ། སྤྱི་ཡིན་མཁན་བྱེ་བྲག་མ་ཡིན་མཁན་ད་ལོ་རེད། ད་མུ་གསུམ་མུ་བཞི་སླེབས་པ་ད། སྤྱི་དང་བྱེ་བྲག་གཉིས་ལ་མུ་བཞི་ཡོད་ལ་མཁྱེན་སོང་ཨ། སྤྱི་དང་བྱེ་བྲག་གཉིས་ལ་ག་རེ་མུ་བཞི་ཡོད། སྤྱི་ཡིན་ལ་བྱེ་བྲག་མ་ཡིན་པའི་མུ། བྱེ་བྲག་ཡིན་ལ་སྤྱི་མ་ཡིན་པའི་མུ། གཉིས་ཀ་ཡིན་པའི་མུ། གཉིས་ཀ་མ་ཡིན་པའི་མུ། ད་འདི་མུ་བཞི་དེ་ལབ་ཀྱི་ཡིན་ད། ད་དང་པོ་དེ། སྤྱི་ཡིན་ལ་བྱེ་བྲག་མ་ཡིན་པ་ནི་ཟེར་དུས་མུ་དང་པོ་རེད་ད། མུ་དང་པོ་བྲིས་ཡ། མུ་དང་པོ། མུ་དང་པོ། སྤྱི་ཡིན་ལ་བྱེ་བྲག་མ་ཡིན་པ་ནི་ཤེས་བྱ་ལྟ་བུ་ས་ཡ། ད་ཁྱེད་རང་ཚོ་ཡིན་ན་ཡ། ཤེས་བྱ་ཆོས་ཅན། སྤྱི་ཡིན་བྱེ་བྲག་མ་ཡིན་ཟེར་གྱི་ཡིན་པར་ཐལ། ད་གཟབ་གཟབ་བྱེད་མ་དགོས་མགོ་སྐོར་གཏོང་གི་ལ། ཡ། ཤེས་བྱ་ཆོས་ཅན། སྤྱི་ཡིན་ལ་བྱེ་བྲག་མ་ཡིན་པའི་མུ་ཡིན་པར་ཐལ། ཡིན་སོང་ན་ཤེས་བྱ་ཆོས་ཅན། བྱེ་བྲག་མ་ཡིན་པར་ཐལ། ཡ། སྤྱི་ཡིན་ལ་བྱེ་བྲག་མ་ཡིན་པ་ཡིན་ལ། ཡང་བྱེ་བྲག་ཡིན་ཟེར་ལབ་ན་ག་འདྲས་ཟེར་ནི། བདག་མེད་ཀྱི་བྱེ་བྲག་ཡིན་ཨེ། ཡ་ཡ། ད་ཨ་ནེ་ལགས་ཀྱིས་འདི་འདྲས་ས། ག་རེ་ས། ཤེས་བྱ་དེ་སྤྱི་ཡིན་ལ་བྱེ་བྲག་མ་ཡིན་པའི་མུ་མ་རེད་ས། མ་ཡིན་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་ཤེས་བྱ་དེ་བྱེ་བྲག་རེད་ཤག་བྱེ་བྲག་སུའི་བྱེ་བྲག་རེད་ཤག་ཟེར་ན། གང་ཟག་གི་བདག་མེད། བདག་མེད་ཀྱི་བྱེ་བྲག་རེད་ཟེར། ད་ཡོད་པ་མེད་པ་ཚང་མ་བདག་མེད་རེད་བ། དེ་ཡིན་ཙང་དེའི་བྱེ་བྲག་ཡིན་ས། འཁོར་གསུམ་ཀྱང་འཁོར་གསུམ། ཡ། ཡ། ག་རེ་ཟ། ཤེས་བྱ་ཆོས་ཅན། བདག་མེད་ཀྱི་བྱེ་བྲག་ཡིན་པར་ཐལ། བྱེ་བྲག་གི་འགྲོ་ཚུལ་ཚང་བར་ཐལ། ཚང་། ཚང་། ད་ལན་རྒྱག་འོ་ཡིན། ད་ད་གིན་པའི་ཡིན་མདོག་མདོག་ཅན་མགྲིན་པ་ཡར་བཀྱག་ཅིག་ལས་ཀྱང་དྲི་བ་གཉིས་བཏང་ཡོང་དུས་མར་ཁུམ་འགྲོ། ངོ་མ་ང་ཚོ་འོ་འདི་འདྲ་དེ་རྟགས་གསལ་བཏང་རོགས། སྤྱི་ཅན་ཡིན་པར་ཐལ་ཟེར་དུས་ཨ་ལན་རྒྱག་ལྟོས་ས་རེད། འཁོར་གསུམ་གྱི་རྒྱག་རོགས་ལ། ཡ་ད་ཡ་ཡ་ད་ཁྱོད་ལ་ཡ་ག་རེ་བྱས་སོང་ད། ཤེས་བྱ་ཆོས་ཅན། བདག་མེད་ཀྱི་བྱེ་བྲག་ཡིན་པར་ཐལ། བྱེ་བྲག་གི་འགྲོ་ཚུལ་གསུམ་ཚང་བར་ཐལ། ཁྱོད་བདག་མེད་ཡིན། ཁྱོད་བདག་མེད་ལ་བདག་གཅིག་ཏུ་འབྲེལ། ཁྱོད་མ་ཡིན་ཞིང་བདག་མེད་ཡིན་པའི་གཞི་མཐུན་དུ་མ་གྲུབ་པར་ཐལ། གྲུབ་པས། མི་འདུག་ཨ། ཨོ་ཚར་རེད། ཨོ་དེ་ད་རང་འགྲིག་གོ་ད། བྱས་ཙང་། ཡ་ད་འདི་རེད། ད་ཡིན་ནའི་རྟགས་གསལ་དེ་མགོ་སྐོར་བཏང་ནས་བཏང་གི་ཡིན་ལབ་ཡ་དེ་འདི་བཏང་ཡ་ཡོད། ཁྱོད་མ་ཡིན་ཞིང་བདག་མེད་ཡིན་པའི་གཞི་མཐུན་དུ་མ་གྲུབ་པར་ཐལ། རི་བོང་རྭ་ཡང་དེ་ཡིན། མོ་གཤམ་གྱི་བུ་ཡང་དེ་ཡིན་པས་དང་། གཞི་མཐུན་མ་རེད། སུ་རེད་དེ། གཞི་མཐུན་མ་རེད། ཡ་ད་ཡིན་ད་ཡིན་ད་ཡིན་ད་ཡ། ཡ་ཡ། འཁོར་གསུམ་ཟེར་ད་ཡིན་ད་ཡིན་ད་ཡིན་ད་ད། ཡ་ཡ། རི་བོང་རྭ་ཆོས་ཅན། ཤེས་བྱ་མ་ཡིན་ཞིང་བདག་མེད་ཡིན་པའི་གཞི་མཐུན་མ་ཡིན་པར་ཐལ། ཡིན་པར་ཐལ། གཉིས་ཀ་ཡིན་པའི་ཕྱིར། ཤེས་བྱ་མ་ཡིན་པའི་བདག་མེད། ཤེས་བྱ་ཡིན་པའི་གཞི་མཐུན། ཤེས་བྱ་ཡིན་པའི་གཞི་མཐུན་ག་ཡ་རེད་དེ། དཔེ་ཆ་ནང་ལ་དེ། ཀ་བ་མ་ཡིན་ཞིང་ཤེས་བྱ་ཡིན་པ་ལབ་འདུག་མ་གཏོགས་ཀ་བ་ཡིན་པའི་གཞི་མཐུན་ལབ་མི་འདུག་བ། ཤེས་བྱ་ཡིན་པའི་གཞི་མཐུན་པ་ལབ་མི་འདུག་ཤེས་བྱ་ཡིན་དང་རེ་བ་ལ་ཤེས་བྱ་ཡོད་རེད། མ་རེད་མ་རེད་མ་རེད། མ་རེད་མ་རེད། ཤེས་བྱ་དེ། ལྟོས་ཤོག་ལྟོས་ཤོག་ལྟོས་ཤོག་ད་ཡང་ཤེས་བྱ་དེ་བདག་མེད་ཀྱི་བྱེ་བྲག་གི་འགྲོ་ཚུལ་གསུམ་པ་བརྩིས། ཤེས་བྱ་མ་ཡིན་ཞིང་། བདག་མེད་ཀྱང་ཡིན་པའི་གཞི་མཐུན་དུ་མ་གྲུབ་པའི་འདི་ལབ་དགོས་རེད་བ། ཤེས་བྱ་མ་ཡིན་ཞིང་བདག་མེད་ཀྱང་ཡིན་པའི་གཞི་མཐུན་དུ་མ་ལབ་དགོས་རེད་བ། བྱས་ཙང་ད་ངས་བཏང་ལ། ཤེས་བྱ་མ་ཡིན་ཞིང་བདག་མེད་ཀྱང་ཡིན་པའི་གཞི་མཐུན་དུ་མ་གྲུབ་པར་ཐལ། རི་བོང་རྭ་དེ་ཡང་དེ་ཡིན། མོ་གཤམ་གྱི་བུ་དེ་ཡང་དེ་ཡིན་པས་ཟེར་ད་གསུངས་ཤོག་མ་གྲུབ་ཀྱང་ན་མ་གྲུབ། གྲུབ་ཟེར་ན་ཤེས་བྱ་ལ་སྲིད་དགོས། ལ། མེད་པས་མེད་མེད་མེད་དེ་ཡིན་པས་གཞི་མཐུན་དུ་མ་ཡིན་པས། གཞི་མཐུན་མ་གྲུབ། ཡིན་པར་ཐལ། ཨ་ལེ་དེ་ཞུ་བ། གྲུབ་པ་ཡིན་པའི་ཕྱིར་ན་འོ་ན། གྲུབ་ལ་ན། གཞི་མཐུན་དུ་མ་མི་འདུག་ཨེ། བྱས་ན་གཞི་མཐུན་དུ་མ་དེ་ཟེར་ཡིན་པ། རི་བོང་རྭ། ཡ་རི་བོང་རྭ་ཆོས་ཅན། ཤེས་བྱ་མ་ཡིན་ཞིང་བདག་མེད་ཡིན་པའི་གཞི་མཐུན་མ་ཡིན་པར་ཐལ། གཞི་མཐུན་ཡིན་པར་ཐལ། གཉིས་ཀ་ཡིན་པའི་ཕྱིར། གཞི་མཐུན་ཡིན་པ་མ་རེད་ལ། ཡིན་ན་གཞི་མཐུན་ཡོད་པ། ཡིན་ན་གཞི་མཐུན་ཡོད་པ་ལ་དེ་ཡིན་ན། གཞི་མཐུན་ཡོད་པ། བྱས་ན་གཞི་མཐུན་ཡོད་པ་ད་དེ་ཡིན་པའི་ཕྱིར། དེ་རི་བོང་རྭ་ཡོད་པ་མ་ཡིན་ན། ཡ་ནི་མེད་པ་མེད་ཨ་ཐལ། ཟ་ཅི་ཟ་ཅི་ཟ་ཅི་ཡ་ཁྱེད་ཚོ་ཟིན་མཚམས་གཉིས་མི་འདུག་ཟིན་མཚམས་གཉིས་མི་འདུག་ཟིན་མཚམས་གཉིས་མི་འདུག་གཉིས་ཀ་ཡིན་ལབ་པ་རེད། གཞི་མཐུན་མ་ཡིན་ལབ་པ་རེད། གཞི་མཐུན་མ་ཡིན་ཏེ་གཞི་མ་ཡིན་པའི་ཕྱིར་ལབ་པ་རེད། ལབ་དགོས་དེ་མ་ལབ་པ་བྱས། ཡ་ད་ཁྱད་པར་གཉིས་འགྲིག་སོང་ཡ། འོ་འདི་དངོས་གནས་རེད་ད་ཡིན་ལབ་རེད། རི་བོང་རྭ་ཆོས་ཅན། ཤེས་བྱ་མ་ཡིན་ཞིང་བདག་མེད་ཡང་ཡིན་པའི་གཞི་མཐུན་དུ་མ་ཡིན་པའི་ཕྱིར། ཡིན་པར་ཐལ། ཤེས་བྱ་མ་ཡིན་པ། ཤེས་བྱ་མ་ཡིན་པ་དང་བདག་མེད་གཉིས་ཀ་ཡིན་པས་ཁྱབ་པ་མ་གཉིས་ཀ་ཡིན་གཞི་མཐུན་མ་ཡིན། གཞི་མཐུན་མ་ཡིན་ཏེ་གཞི་མ་ཡིན་པའི་ཕྱིར་ལབ་རེད། ཨ་སོ། གཞི་ཡིན་ན་གཞི་གྲུབ་དགོས་རེད་བ། གཞི་གྲུབ་ཟེར་གྱི་འདུག་བ། ཡ། ད་ཡང་འདི་ལ་རྟགས་གསལ་སླེབས་ཀྱི་རེད། ཨ་ནི་འདི་བཞག་ད་ཡ་རྟགས་གསལ་ཟེར་མཁན་འདི་བཏང་ན་ཞེ་པོ་བཏང་ཡ་ཡོད་རེད་བ། ཡ་ད་ཡ་ནི་འདི་འགྲིག་སོང་ཡ། ད་འདི་འགྲིག་སོང་། ད་ག་རེ་ད་འདི་སོང་། ད་གཉིས་པ་ཡིན་ད། བྱེ་བྲག་ཡིན་ལ་སྤྱི་མ་ཡིན་པ་ནི་ཟེར་ཨང་ཀི་གཉིས་པ་བྲིས་ད། འདི་ག་རེ་རེད། ད་མུ་གཉིས་པ། ཡ་མུ་གཉིས་པ་ག་རེ། བྱེ་བྲག་ཡིན་ལ་སྤྱི་མ་ཡིན་པ། འོ་ཡ། ད་ལྟོས་དང་ཀ་བུམ་གཉིས། ཀ་བུམ་གཉིས་ཆོས་ཅན་བྱེ་བྲག་ཡིན་པར་ཐལ། འདོད་ལབ་པ་རེད། ཀ་བུམ་གཉིས་བྱེ་བྲག་ཡིན་ཏེ། ད་བྱེ་བྲག་བརྩི་ས་མང་པོ་རེད། ཀ་བུམ་གཉིས་བྱེ་བྲག་ཡིན་ཏེ། གཟུགས་ཀྱི་བྱེ་བྲག་ཡིན་པའི་ཕྱིར། དངོས་པོའི་བྱེ་བྲག་ཡིན། མི་རྟག་པའི་བྱེ་བྲག་ཡིན་པའི་ཕྱིར། ཤེས་བྱའི་བྱེ་བྲག་ཡིན་པའི་ཕྱིར་ཟེར། དེ་སོང་ཨ། ཀ་བུམ། ད་ཀ་བུམ་གཉིས་ཆོས་ཅན་སྤྱི་མ་ཡིན་པར་ཐལ། འདོད། སྤྱི་མ་ཡིན་ཏེ་སྤྱིའི་མཚན་ཉིད་ག་རེ། རང་གི་གསལ་བ་དུ་མ་ལ་རྗེས་སུ་འགྲོ་བའི་ཆོས་མ་ཡིན་པའི་ཕྱིར། མ་ཡིན་ཏེ་རང་གི་གསལ་བ་དུ་མ་མེད་པའི་ཕྱིར། མེད་ཨ། ད་རང་གི་གསལ་བ་མེད་པའི་ཕྱིར། རང་གི་བྱེ་བྲག་མེད་པའི་ཕྱིར། ཀ་བུམ་གཉིས་ཀྱི་བྱེ་བྲག་ཡོད་རེད་པས། ཨོ་ཡ། ད་མེད་ས་གཅིག་བཏང་གི་ད་ཡང་གྲུང་པོའི་འདུག་ཀ་བུམ་གཉིས་ཀྱི་བྱེ་བྲག་མེད་ཨ། ད་ཀ་བུམ་གཉིས་ཀྱི་བྱེ་བྲག་ཡོད་པ་དང་ཤར་ཕྱོགས་ཀྱི་ཀ་བུམ་གཉིས་དེའི་ཕྱིར། ཤར་ཕྱོགས་ཀྱི་ཀ་བུམ་གཉིས་ཆོས་ཅན། ཀ་བུམ་གཉིས་ཀྱི་བྱེ་བྲག་མ་ཡིན་པ་དང་། མ་ཡིན་ཏེ། ད་དེ་ཨོ་སི་ལ་སོང་ཡ། ད་དེ་འགྲིག་ཤག་ད་དེ་གཞུག་གུ་དེ་ད་དེ་ཡིན་ད། བྱེ་བྲག་ཡིན་ལ་སྤྱི་མ་ཡིན་པ་དེ་ཀ་བུམ་གཉིས་ལྟ་བུ། གཉིས་ཀ་ཡིན་པ། ད་གཉིས་ཀ་ཡིན་པ་ཡིན་ད། གཉིས་ཀ་ཡིན་པ་ཟེར་དུས་ག་རེ། སྤྱི་དང་བྱེ་བྲག་གཉིས་ཀ་ཡིན་པ། སྤྱི་དང་བྱེ་བྲག་གཉིས་ཀ་ཡིན་པ་ཞོག་ཤེས་བྱ་ཆོས་ཅན། ཨོ་ཤེས་བྱ་འགྲིག་གི་རེད། ཤེས་བྱ། འདི་པོ་ལོ་དེ་མི་མང་སྐུ་ཚབ་ཀྱི་ཡར་བཞེངས་སོང་། མི་མང་གི་སྐུ་ཚབ་ཡིན་ནོ་མ་ཟད་རྒན་བདག་ཆེན་པོ་རེད་ད། རྒན་བདག་ཆེན་པོ་ལོ་89ཡིན་ས་རེད། ད་ཡིན་ན་འཁོར་གསུམ་ཚ་ད་རེད་ཀྱང་འཁོར་གསུམ། ཤེས་བྱ་ཆོས་ཅན་གཉིས་ཀ་ཡིན་པར་ཐལ། གཉིས་ཀ་ཡིན་པའི་མུ་མ་ཡིན་པ་དང་མུ་དང་པོ་དེ་ཡིན་པའི་ཕྱིར། མུ་དང་པོ་ད་གི་ག་རེ། སྤྱི་ཡིན་ལ་བྱེ་བྲག་མ་ཡིན་པའི་མུ་ལ་བཞག་ཚར་བ་རེད་བ། ཨོ་དེ་ད་རྒྱས་སོང་། ཡ་ད་གཉིས་ཀ་ཡིན་པ་དཔེ་ཆ་ནང་ག་རེ་བཞག་བུམ་པ། བུམ་པ་ཆོས་ཅན། སྤྱི་དང་བྱེ་བྲག་གཉིས་ཀ་ཡིན་པར་ཐལ། ཨོ་རེད། བུམ་པ་ཆོས་ཅན་སྤྱི་ཡིན་པར་ཐལ། སྤྱི་ཡིན་ཏེ། མཚན་ཉིད་དེ་ལ་ད་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཆོས་ཡིན་པས། རང་གི་གསལ་བ་ཞོག་གསེར་བུམ། ད་ཡ་བུམ་པ་ཆོས་ཅན་བྱེ་བྲག་ཡིན་པར་ཐལ། བྱེ་བྲག་གི་མཚན་ཉིད་ཞོག་བྱེ་བྲག་ཡིན་ཏེ། རང་ལ་ཁྱབ་བྱེད་དུ་གྱུར་པའི་རང་གི་རིགས། ཁྱབ་བྱེད་དུ་གྱུར་པའི་རང་གི་རིགས་ཡོད་པ་ཅན་གྱི་ཆོས་ཡིན་པའི་ཕྱིར། ཡང་ཁྱབ་བྱེད་དུ་གྱུར་པའི་རང་གི་རིགས་ཡོད་པ་ཅན་གྱི་ཆོས་ཡིན་པར་ཐལ། རང་གི་རིགས་ཡོད་པར་ཐལ། རང་གི་རིགས་ཚུལ་ལ་རང་གི་སྤྱི་རེད་བ། བུམ་པ་ཆོས་ཅན་རང་གི་རིགས་ཡོད་པར་ཐལ། རང་གི་རིགས་ཡོད་པས་རང་གི་སྤྱི་ཡོད་པའི་ཕྱིར་ཞོག་འོ་དངོས་པོ་ཆོས་ཅན་ཤེས་བྱ་ཆོས་ཅན། འོ་ད་དེ་འགྲིག་ཤག་ད་དེ་ནས་འདི་གཞུག་གུ་དེ་ག་རེ་འདུག་འདི་བྱས། ད་དེ་གཉིས་ཀ་ཡིན། ཡང་བུམ་པའི་སྤྱི་ལ་མ་རེད། ག་རེ་རེད། དངོས་པོའི་བྱེ་བྲག་མ་རེད། བུམ་པ་དེ་ཉིད་གསེར་བུམ་གྱི་སྤྱི་དང་དངོས་པོའི་བྱེ་བྲག་ཡིན་པས་སྤྱི་དང་བྱེ་བྲག་གཉིས་ཀ་ཡིན་ལ། ཡང་བུམ་པའི་སྤྱི་ལ་གཟུགས་དང་གཟུགས་ཀྱི་སྤྱི་ལ་དངོས་པོ་འོ་རེད་རེད། དངོས་པོའི་སྤྱི་ལ་ཡོད་པ་ལྟ་བུ་འཇོག་པ་སོགས་ཁྱབ་ཆེ་བ་སྤྱི་དང་ཁྱབ་ཆུང་བ་བྱེ་བྲག་ཏུ་འཇོག་གོ། དེ་ནི་ཁྱབ་པ་ཡོད་མ་རེད་ད། ཁྱབ་ཆེ་བ་དེ་སྤྱི། ཁྱབ་ཆུང་བ་དེ་བྱེ་བྲག་ཟེར། སྤྱི་བཤད་འགྲིག་གོ་རེད་མ་གཏོགས་ཁྱབ་ཆུང་བ་ཡིན་ན་བྱེ་བྲག་ཡིན་པས་ཁྱབ། ཁྱབ་ཆེ་བ་ཡིན་ན་སྤྱི་ཡིན་པས་ཁྱབ། དེ་འདྲ་ལབ་ཡ་ཡོད་མ་རེད་ད། རེད་བ། རེད་སོང་བ། འོ་དེ་རེད། བྱེ་བྲག་ཏུ་འཇོག་གོ། ད་ད་རེས་འདི་བཞག་ད་ད་རེས་ང་ཚོ་སློབ་ཚན་གཅིག་ཚར་རེད། ག་རེ་ཚར་རེད། སྤྱི་དང་བྱེ་བྲག་ཟེར་སྐོར་དེ་ཚར་རེད། འོ་ཡ། ད་དེ་བཞག་ད་སྒོམ་གྱི་སློབ་ཚན་ཏག་ཏག་བྱས་ཤག་ཆུ་ཚོད་དེ།